དཔེ་ཀློག་མང་ན་ཤེས་ཡོན་འཕེལ། ཤེས་ཡོན་བྱུང་ན་རྣམ་དཔྱོད་ཡངས། བརྩེ་བའི་དྲ་གྲོགས་ལྷན་རྒྱས། ཁམས་བཟང་། ང་རང་ཚོ་སྔར་མུས་བཞིན་དབྱངས་ཅན་གྱི་སྒྲ་ལྡན་དཔེ་ཀློག་ནང་ཞལ་མཇལ་བྱུང་བར་དགའ་སྤྲོ་ཆེ། གུས་མོ་ནི་དབྱངས་ཅན་ཡིན། གུས་མོས་ཉི་འོད་གྲོང་ཁྱེར་ལྷ་ས་ནས་ལྷན་རྒྱས་ལ་ཁམས་བདེའི་འཚམས་འདྲི་ཞུ་ཆོག་ཅིང་། ལྷན་རྒྱས་ཚང་མ་ལུས་ཁམས་བདེ་ཐང་དང་སེམས་ཁམས་སྤྲོ་སྣང་གི་ཐོག་ནས་རང་ཉིད་ཀྱི་དགའ་བའི་ལས་ཀར་སྔར་མུས་བཞིན་ན་འབད་བརྩོན་གྱི་ཐོག་ནས་ཞུགས་ཐུབ་པའི་རེ་བ་སྙིང་ནས་ཞུ་གི་ཡིན། དེས་ན་དེ་རིང་མཉམ་སྤྱོད་ཞུ་ཡ་དེ་སྔར་མུས་བཞིན་རྒན་ཨེ་ཕུ་ཊི་ལགས་ཀྱིས་བརྩམས་གནང་བའི་ལྷག་མཐོང་ཤིང་ཁའི་རླུང་དར་ཞེས་པའི་བརྩམས་སྒྲུང་དེའི་ནང་གི་ལེའུ་བཞི་པ། ཡུན་ཐུང་གི་བདེ་བ་ཅེས་པ་དེ་མཉམ་སྤྱོད་ཞུ་ཆོག་ཅིང་། ལེའུ་བཞི་པ། ཡུན་ཐུང་བདེ་བ། འཛོམས་པའི་མཐའ་མ་བྲལ་དགོས་ལ། སྐྱེས་པའི་མཐའ་མ་ཤི་དགོས། ཡུན་ཐུང་གི་བདེ་བའི་མཐའ་མར་སྡུག་བསྔལ་གྱི་ཁུར་པོ་རེ་རེ་སྔར་བཞིན་སྒུག་ཡོད་པ། གང་དྲན་དུ་སང་ཉིན་གྱི་གནམ་ལ་དཔག་ཚོད་ཆེ་བ་ལྟར། ནང་གི་ཨ་ཕ། དེ་རིང་བུའི་བླ་གཟའ་ཡིན་ཙང་སྒེར་ལ་ཞིག་ངེས་པར་དུ་གསོལ་ཁར་འགྲོ་དགོས། ཨ་མས་བྱམས་པའི་སྤྱན་གྱིས་བུ་ལ་ལྟ་ཞིང་ནན་པོའི་ཚིག་གིས་ཨ་ཕ་ལ་ལབ་བཞིན་འདུག་ཨ་ཙི། ཡིན་དང་ཡིན། ཨ་ཕས་ཧ་ཅང་མོས་པའི་རྣམ་འགྱུར་ཞིག་བསྟན་གྱིན་བཤད། ལྷ་བཟོ་བའི་ཕྱག་གི་རྩལ་ལས་འཁྲུངས་པ་ལྟ་བུའི་རི་བོ་དེ། རྩ་བ་སྒོར་མོ་ལྔ་འདྲ་བ་ལ་རིམ་པས་རྩེ་རུ་ཁ་ཞེང་ཇེ་ཆུང་དུ་སོང་ཞིང་། རི་བོའི་རྩེ་ན་དམར་སྨུག་མདོག་གི་ལྷ་ཐོ་ཁ་དོག་ལྔ་ལྡན་གྱི་དར་དང་རླུང་དར་ཅོད་པན་སོགས་ཀྱིས་ཡོངས་སུ་བཏུམས་པ་ཞིག་ཡོད་པས་ལྟ་ན་ཉམས་དགའ་ཞིང་བྱིན་རླབས་ཆེ་བ་ཞིག་ཡོད། རི་བོ་དེའི་རྩེ་ལ་ནི་གྲོང་སྡེའི་ཡུལ་ལྷ་གནས་ཡུལ་ལམ་ཡུལ་ལྷ་གསོལ་ཡུལ་དེ་ཡིན། རི་བོ་དེའི་རྩེ་ནས་འཕྱུར་བའི་ལྷོག་ལྷོག་བསང་གི་དུ་བས་བར་སྣང་དུ་ངོ་མཚར་ཅན་གྱི་རི་མོ་ཞིག་འཐེན་པས་མི་རྣམས་ལ་རང་ཤུགས་སུ་ཞི་ལྷོད་ཀྱི་སྣང་བ་འཇམ་པོ་ཞིག་སྟེར། ཇ་ཕུད་དང་ཆང་ཕུད་ཕྱེ་མར་བཅས་པ་ལྷ་ལ་ཕུལ་གྲུབ་རྗེས་ཨ་ཕས་སྙན་གྲགས་ཀྱི་ལག་ཏུ་ཆུ་འབྲུ་སྦར་མོ་གང་བྱིན། ཨ་ཕ་རང་གིས་ཆང་ཕུད་ཞུས་པའི་ཏིང་ཆུང་ཆུང་ཞིག་བཏེགས་ཏེ་སྨོན་ལམ་འདེབས་འགོ་ཚུགས། ཡུལ་དེ་ལ་བཞུགས་པའི་ལྷ་ཀླུ་གཞི་བདག་རྣམས་ཀྱི་ཞབས་ཏུ་འབུལ་ལོ། ལོ་ཕྱུགས་རྟག་ཏུ་ལེགས་པ་དང་མི་ནད་ཕྱུགས་ནད་མེད་པ་ཤོག་སད་དང་སེར་བ་མེད་པ་ཤོག་དམག་དང་མུ་གེ་མེད་པ་ཤོག་བུ་འདི་ས་ཕྱོགས་གང་ལ་སླེབས་ཀྱང་མི་མང་ས་ལ་གཉའ་མི་བཅག་བྱ་མང་ས་ལ་སྒྲོ་མི་འཐོར། ཆུ་ལ་གྲོལ་བའི་ཟམ་པ་མཛོད། ལ་ལ་འགྲོ་བའི་ལ་རོགས་མཛོད། དཀར་ནག་དབྱེ་བའི་རྒྱ་སྲང་མཛོད། བདེན་པ་ཡོད་པའི་མགོན་པོ་མཛོད། ཅེས་སྐད་མཐོ་དམའ་རན་པོ་ཞིག་གིས་རྩེ་གཅིག་ཏུ་སྨོན་ལམ་བཏབ་རྗེས་མཉམ་དུ་ལྷ་གསོལ་ལོ། ཞེས་སྐད་ཤུགས་ཆེན་པོས་ལན་གསུམ་ཙམ་གསོལ་འབོད་སྒྲོག་སྟེ་ཆང་ཕུད་དང་ཆུ་འབྲུ་རྣམས་རིམ་པར་རྡོ་གཏོར་བྱས། ཉིན་འགའ་འདས་རྗེས་ཀྱི་ཞོགས་པ་སྟ་གོན་ལེགས་པར་གྲུབ་པའི་སྙན་གྲགས་ཀྱིས་སླར་ཡང་སློབ་གྲྭ་ཆེན་མོར་འགྲོ་བའི་འགོ་བརྩམས། ཨ་མས་ལག་ཏུ་དཀར་གཙང་མཇལ་དར་ཞིག་ཁྱེར་ནས་སྙན་གྲགས་ཀྱི་སྐེ་ལ་བསྒྲོན་ཏེ་ཧ་ཅང་བྲལ་མི་འདོད་པའི་ངང་སྙན་གྲགས་ཀྱི་ལག་ནས་འཇུས་ཏེ། བུ། གཟུགས་པོ་བདག་གཅེས་བྱོས། ཟས་གོས་ལ་མི་གཞན་ལས་སྡུག་པོ་མེད་པ་བྱ་དགོས། གལ་སྲིད་དགོས་རྒྱུ་དྲག་བྱུང་ན་ཡི་གེ་བསྐུར་ཤོག་གོ་ཐོས་ལ་མགྱོགས་པོ་གྲོང་ཚོར་ཁ་པར་ཞིག་འཛུགས་ཀྱི་ཡོད་པ་འདྲ། གལ་ཏེ་བཙུགས་སོང་ན་ཨ་མས་ལན་བྱེད་ཆོག་ད་དུང་ངལ་གསོ་མང་ཙམ་ཞིག་འདུག་ན། ཡིན་གཅིག་ཨ་མ་ཐུག་ག་ཤོག་ཨ། ཞེས་སོགས་ཨ་མས་རང་གི་བུ་ཕྲུག་ཕྱོགས་ལ་ཐོན་དུས་རྟག་ཏུ་ཤོད་པའི་སྐད་ཆ་དང་ད་ཐེངས་སྙན་གྲགས་ལ་ཤོད་དགོས་ངེས་རྣམས་ཆད་ལུས་མེད་པར་བཤད་ནས་ཁྱིམ་གྱི་སྒོ་འགྲམ་བར་སྐྱེལ་མ་བྱས། ཨ་ཕ་དང་གཅེན་མོས་སྙན་གྲགས་ཀྱི་གྱོན་པ་སློག་པའི་རྒྱ་ཕིབས་དེ་དང་། བཟའ་བཅའ་འཐུང་བཅའ་ཕྲན་བུ་ཁྱེར་ཏེ་རི་ཟུར་གྱི་རླངས་འཁོར་སྒུག་ས་བར་སྐྱེལ་མ་བྱས། ལམ་བར་དུ་ཨ་ཕས་སྙན་གྲགས་ལ། བུ་རང་ལ་མ་གཞི་བར་ཆད་མང་པོ་འདུག་ཀྱང་། ཚོད་ལྟ་བསོད་ནམས་ཡོད་པའི་མི་བཀྲེས་སྐོམ་ཅན་ཞིག་ཡིན་པ་འདྲ། ད་ཐེངས་ཕྱིན་ཆད་ཁྱོད་ཀྱིས་གླ་ཕོགས་ལེན་མཁན་གྱི་ལས་བྱེད་ཅིག་བྱེད་མ་ཐུབ་ན་ངོ་མ། ངས་རང་གི་ཕ་བྱེད་པ་ཡོང་པ་མི་འདུག་དཀོན་མཆོག་ཚེ་ཚུགས། ད་ཐེངས་ནས་བཟུང་རང་གི་བུ་མོ་དེ་ལ་འབྲེལ་བ་ཉུང་ཙམ་བྱེད་ལ་སོ་སོས་སོ་སོ་ལྟ་ཐུབ་པ་ཞིག་བྱེད། དུས་གཏན་དུ་ཕ་ཡུལ་ལ་ས་རྐོ་རྡོ་སློག་བྱེད་པ་དང་། དཔུང་པ་ཕྱེད་ཙམ་ས་འོག་ཏུ་བཅུག་ནས་དུས་ཐོག་གི་ཟས་གོས་འཚོལ་བའི་ཤ་རུས་གཅིག་པའི་གཉེན་ཉེ་ཚོ་སེམས་ལ་དྲན་པ་བྱ་དགོས། ཞེས་སོགས་མངགས་བྱ་དུ་མ་བྱས་ཤིང་། སྙན་གྲགས་ཀྱང་ཡིད་སེམས་གཏིང་ནས་གཡོས་ཏེ་མིག་ནས་རབ་རིབ་ཀྱི་མཆི་ཞག་འཁོར་གྱིན་ཨ་ཕ་ལ། ངའི་དོན་དུ་སེམས་ཁྲལ་བྱ་མ་དགོས། ངས་ངེས་པར་དུ་གླ་ཕོགས་ལེན་མཁན་བྱས་རྗེས་ནམ་ཡང་ནང་མི་སྤུན་མཆེད་རྣམས་ལ་གང་ཅིའི་རོགས་རམ་བྱེད་ངེས་ཡིན། མི་མ་གཞི་ཟོག་གི་གདོང་པ་ཞིག་ཨ་ཕ་རང་གིས་རྟག་ཏུ་མ་གསུངས་སམ། ངས་ཁྱེད་རྣམ་པའི་རེ་བ་སྟོང་ཟད་དུ་གཏོང་མི་སྲིད། ངའི་རེ་བ་ཆེ་ཤོས་ཤིག་ནི། ཁྱེད་ཀྱི་སྐུ་སྲོག་ལ་ཐུགས་ཅག་གནང་རྒྱུ་དེ་ཡིན། ཞེས་འཛུམ་ཙམ་བྱས་ནས་ལན་བཏབ་ཅིང་ཨ་ཕས་ཀྱང་ཤིན་ཏུ་མོས་པའི་ཚོར་བ་ཞིག་བསྟན། ཏི་ཏིའི་སྒྲ་ཡི་དྲག་ཕྱོགས་དང་བསྟུན་ཏེ། གློག་གི་སྒོ་མོ་ཡོངས་སུ་ཕྱེ་ནས་རླངས་འཁོར་ཐོན་ལ་ཁད་ཀྱི་དུས། ཨ་ཕས་རླངས་འཁོར་གྱི་ཁྲ་མའི་ཕྱི་ནས་སྒེའུ་ཁུང་ལ་ཐུག་ཐུག་ཞུ་བཞིན། ང་ཚོ་ནང་མིའི་ཕྱོགས་སུ་བུ་ཁྱོད་སེམས་ཁྲལ་བྱ་མ་དགོས། གཙོ་བོ་ཁྱོད་ཀྱིས། ང་ཚོས་བུ་རང་ལ་རེ་བ་ཆེན་པོ་བཅོལ་ཡོད་པ་ནམ་ཞར་དུ་མ་བརྗེད་པ་བྱོས་ཨ། ཞེས་སླར་ཡང་མངགས་བྱ་ནན་དུ་བྱས། ཁོས་མྱུར་བ་མྱུར་བར་རྒྱུག་བཞིན་པའི་རླངས་འཁོར་གྱི་ཁྲ་མ་ལས་ཕྱིར་ཡབ་ཆེན་དང་གཅེན་པོ་ལ་ལྟ་བཞིན། ཡིད་ན་བྲལ་གདུང་གི་འཆར་སྒོ་སྣ་ཚོགས་བྱུང་། ངས་ངེས་པར་དུ་མ་འོངས་ན་མཚར་སྡུག་འོད་སྟོང་འབར་བའི་ལམ་ཆེན་ཞིག་གཏོད་དགོས། ཨ་ཙི། ད་རེས་ང་ལ་བདེ་ཆེན་སྐྱིད་ཐུག་གི་རེད། ཡིན་ཡང་སློབ་གྲྭར་སླེབས་མ་ཐག་བདེ་ཆེན་སྐྱིད་ལ་ཁ་པར་གཏོང་མི་རུང་། སྔོན་ལ་གྱོན་པ་གཙང་མ་བཞེས་རྗེས་ཁ་འཁྲུ་ལག་བཤལ་བྱས་པའི་རྗེས། གཞི་ནས་བདེ་ཆེན་སྐྱིད་ཐུག་པར་ཕྱིན་རྗེས་ཁོ་མོ་བག་ཆགས་ལེགས་པོ་ཞིག་འཇོག་དགོས། ཁོ་མོས་དངོས་འབྲེལ་ང་ལ་སེམས་གཏིང་ནས་དགའ་པོ་བྱས་པ་ཡིན་ན། ཡང་ན་སྙིང་རྗེ་བྱས་པ་མིན་འགྲོ། མ་རེད། དེ་འདྲས་ཡིན་མི་སྲིད། ད་རེས་ད་དུང་ཚེ་རྣམ་རྒྱལ་དང་ལྷ་མོ་མཚོ། དོན་གྲུབ་སོགས་ཀྱང་ཐུག་གི་རེད། ཁོ་ཚོ་དང་སྐད་ཆ་དང་པོ་དེ་ག་རེ་ཤོད་དགོས་རེད། འཛིན་གྲྭ་གཅིག་པའི་སློབ་ཕྲུག་གསར་པ་དེ་ཚོས། རང་ཉིད་ཁོ་ཚོའི་གཅེན་པོ་ལྟ་བུ་ཞིག་ཏུ་བརྩིས་ན་ལེགས་ཀྱང་། ང་ལོ་ཆེན་པོ་ཡིན་པའི་རྒྱུ་མཚན་དྲིས་ན་ངོ་ཚ་ལ། གཅིག་ལ་གཅིག་མཐུད་ཀྱི་བསམ་གཞིག་གི་ཕྲེང་བ་དེ་དག་བསྐོར་རྗེས། ཕ་ཡུལ་ནས་ལྷ་ས་བར་གྱི་ལམ་ཐག་ཀྱང་སྔར་བས་ཇེ་ཐུང་དུ་གྱུར་བ་ལྟར་སྣང་། སློབ་ཆེན་གྱི་རྒྱལ་སྒོའི་ཕྱི་ནང་གང་སར་སློབ་ཕྲུག་གསར་པ་སྣེ་ལེན་ཞུ་བའི་ཚོགས་པ་ཁག་མང་པོ་ཞིག་མཆིས་ལ། རིག་གཞུང་སློབ་གླིང་གི་སློབ་ཕྲུག་གསར་པ་སྣེ་ལེན་ཞུ་སའི་ཚོགས་པ་དེ་སློབ་ཁྲིད་ཁང་ཆེན་གཉིས་པའི་མདུན་དུ་ཡོད། སྙན་གྲགས་ཀྱི་རྒྱབ་ཏུ་གྱོན་གོས་བཀླུབས་པའི་རྒྱ་བལ་ཆེན་པོ་ཞིག་དང་། ལག་ཏུ་དཔེ་ཁུག་འདྲ་བ་ཆུང་ཆུང་ཞིག་ལས་གཞན་པ་རྫ་ཚོར་གང་ཡང་འཁྱེར་མེད། ཁོས་ཡང་ཡང་འཁྱེར་ཡོང་བའི་ཁ་སྤུ་རྣམས་གཙང་མར་བཞར་ཡོད་ན་ཡང་། ཁོའི་གོས་ཀྱི་གྱོན་བཟོ་དང་མིང་ཐོ་འགོད་རྒྱུར་འཚབ་འཚུབ་མེད་པའི་བྱ་སྤྱོད་སོགས་ལས་གཞན་པའི་སྣང་ངོར་ཁོ་ནི་སློབ་ཕྲུག་གསར་པ་ཞིག་མ་ཡིན་པའི་སྣང་བ་སྟེར། ཁོས་དལ་མགྱོགས་རན་པའི་གོམ་སྟབས་ཤིག་ལ་བརྟེན་ནས། རིག་གཞུང་སློབ་གླིང་གི་སློབ་ཕྲུག་གསར་པར་བསུ་བ་བྱ་སའི་ཚོགས་པའི་ཕྱོགས་སུ་བསྐྱོད་དུས། ཆ་རྒྱུས་ཆེ་བའི་སློབ་ཁྲིད་ཁང་ཆེན་དེས་ཁོ་ལ་དབང་མེད་དུ་འདས་སོང་རང་ཉིད་སློབ་གྲྭ་ལས་ཕྱིར་འབུད་བྱ་དུས་སོགས་ཀྱི་རྨི་ལམ་འདྲ་བའི་དོན་རྣམས་རབ་རིབ་ཡིད་ལ་བཙུད་པས་ཡིད་སེམས་བློང་བློང་པོར་གྱུར་བ་དང་། ད་དུང་མདུན་ངོས་ན་ཡོད་པའི་སློབ་མ་དེ་དག་ཚེ་རྣམ་རྒྱལ་སོགས་པའི་དེ་སྔོན་སློབ་ཆེན་སྐབས་ཀྱི་སློབ་གྲོགས་ག་གེ་མོ་ཞིག་ཡིན་ན་ངོ་ཚ་བ་ལའང་སྙམ། སྟབས་ལེགས་པ་ཞིག་ལ་དེ་རུ་རང་གི་ངོ་ཤེས་སུ་གྱུར་པ་གཅིག་ཀྱང་མེད་པས། ཁོས་གང་མགྱོགས་སློབ་ཚུད་བརྡ་ཐོ་བལྟས་ནས་མལ་ཁང་གང་དུ་ཡིན་པ་སྐད་ཆ་དྲིས་རྗེས་ཤར་རེར་མལ་ཁང་གི་ཕྱོགས་སུ་བསྐྱོད། མལ་ཁང་ནི་དེ་སྔོན་རང་གིས་བསྡད་མྱོང་བའི་རྟ་པ་དེ་རེད། ཁོས་སྔོན་ལ་ཁ་འཁྲུ་ལག་བཤལ་བྱས་ཤིང་གྱོན་པ་ཡང་གཙང་མར་བརྗེས་པའི་རྗེས་སྒོ་སྲུང་ཨ་ཅག་སར་བསྐྱོད། ཨ་ཅག་ངའི་ཉལ་གོས་དེ། འོ་ཙི། ཁྱོད་ད་ལྟ་གཞི་ནས་ཡོང་པས། ལྟོས་ཨ། རང་གི་མིང་ལ། སྙན་གྲགས། རང་གི་ཉལ་གོས་ལོ་གཉིས་ཀྱི་ནང་ལ་རྦད་དེ་རུལ་ཤག་འཛུམ་ཙི་ཙིའི་ངང་བཤད། ཡིན་གྱི་མ་རེད། ཡིད་མ་ཆེས་པའི་ཚུལ་གྱིས་དྲིས། རང་གི་ཉལ་གོས་ཁ་སྔོན་བུ་མོ་ཞིག་གིས་ཁྱེར་སོང་། བུ་མོ་དེ་དང་ད་དུང་ཚེ་རྣམ་རྒྱལ་མཉམ་དུ་སླེབས་སོང་། ཨོ། ཚེ་རྣམ་རྒྱལ་ཁོ་ཚོའི་ཉལ་ཁང་ག་པར་ཡིན་ན། ཁོ་ཚོ་ཉལ་ཁང་རྟ་པ་གཉིས་པར་སྤོས་པ་རེད། ལོ་གཉིས་རིང་ལ་ངས་རང་ཉིད་སློབ་གྲྭར་ལོག་ཐུབ་མིན་གདེང་མེད་པའི་ངང་དུ་ཉལ་ཆས་ཉར་རོགས་ཞེས་སླར་ཡང་མངགས་རྒྱུ་མ་བྱུང་། ངོ་མ་བཀའ་དྲིན་ཆེ། ཡ་ཆུ། བུ་མོ་དེ་སུ་ཡིན་ན། བདེ་ཆེན་སྐྱིད་ཡིན་ཤས་ཆེ། ཁོའི་བསམ་གཞིག་གིས་ཁེངས་པའི་ལྗིད་ཏིག་ཏིག་གི་སེམས་པ་དེ་བརྟེན་ནས་ག་ལེར་ཉལ་ཁང་རྟ་པ་གཉིས་པའི་ཕྱོགས་སུ་བསྐྱོད། ཉལ་ཁང་ཐོག་བརྩེགས་གཉིས་པའི་བར་ཁྱམས་སུ་གོམ་པ་སྤོས་མ་ཐག་ཁོའི་དྲན་འཛིན་ལམ་དུ་རྒྱུས་མངའ་ཆེ་བའི་སྒྲ་སྙན་ཆུང་ཆུང་གི་སྒྲ་དབྱངས་ཤིག་ལྷང་ངེར་གོ། ཁོས་རང་ཤུགས་སུ་སྒྲ་སྙན་སྒྲ་གྲགས་པའི་ཉལ་ཁང་གི་ཕྱོགས་དེར་བསྐྱོད་པ་དང་ཏག་ཏག་དེ་སྔོན་ཉལ་ཁང་གཅིག་པའི་སློབ་གྲོགས་ཚོའི་ཉལ་ཁང་དུ་སླེབས། སློབ་མ་འགའ་ཞིག་ཉལ་ཁྲིའི་སྟེང་དུ་གཉིད་ལ་ཡུར་ནས་ཡོད་པ་དང་། འགའ་ཞིག་ཉལ་ཁྲིའི་སྟེང་དུ་ཉལ་ནས་དཔེ་དེབ་ལྟ་བཞིན་ཡོད་ཅིང་། ཚེ་རྣམ་རྒྱལ་གཅིག་པུ་རྩེ་གཅིག་ཏུ་སྒྲ་སྙན་ཆུང་ཆུང་དེ་རྡུང་ལེན་བྱེད་བཞིན་ཡོད། ཁོས་སྒོ་ཁ་ན་ལངས་ནས་ཡོད་པའི་སྙན་གྲགས་མཐོང་བ་དང་། སྒྲ་སྙན་གཏོང་མཚམས་བཞག་ཅིང་ཧང་སངས་པའི་རྣམ་འགྱུར་གྱིས་སྙན་གྲགས་ལ་ཡུད་ཙམ་བལྟས་པའི་རྗེས། སྐད་ཅུང་ཆེན་པོས། ཝེ། སྙན་གྲགས་སླེབས་བྱུང་། ཞེས་སྐད་བརྒྱབ་པས། སློབ་ཕྲུག་ཚང་མས་དུས་གཅིག་ཏུ་སྙན་གྲགས་ལ་བལྟས་པ་དང་། སྙན་གྲགས་ནི་ཁོ་ཚོའི་ཡ་མཚན་གྱི་རྣམ་འགྱུར་ལ་བརྟེན་ནས་སྐད་ཆ་ཚིག་གཅིག་ཀྱང་ཤོད་རྒྱུ་མེད་པར་ལུས། ཨོ། སྙན་གྲགས། འདིར་སྡོད་དང་། ཚེ་རྣམ་རྒྱལ་གྱིས་སྙན་གྲགས་རང་གི་ཉལ་ཁྲིའི་ཟུར་དུ་སྡོད་དུ་བཅུག་འོན་ཀྱང་སློབ་ཕྲུག་ཚོའི་སེམས་སུ་སྙན་གྲགས་ལ་བར་ཆད་དེ་ཙམ་བྱུང་བར་སེམས་གསོ་བྱེད་པའི་སྐད་ཆ་འམ། སླར་འཛོམས་བྱུང་བར་འཚམས་འདྲི་བྱེད་པའི་སྐད་ཆ་གང་ཞིག་བཤད་ན་འོས་མིན་མི་ཤེས་པར། དར་ཅིག་སུས་ཀྱང་ཁ་གྲག་མཁན་མེད་པར་ལུས། མ་གཞི་ལོ་གསུམ་ཙམ་གྱོང་གུན་ཕོག་ཡོད་པ་ཡིན་ནའི་ད་ཆ་སློབ་གྲྭར་ཡོང་ཐུབ་པ་དགའ་འོས་པ་ཞིག་རེད། མིའི་མི་ཚེ་ཟེར་བ་དེ་མ་གཞི་ནས་བཤད་ཁག་པོ་རེད། དེ་ལས་ང་ཚོ་སློབ་གྲོགས་དེ་རྣམས་སླར་ཡང་ལོ་གཅིག་མཉམ་འཛོམས་ཀྱི་སྐལ་པ་བྱུང་བ་དེ་ཆེས་དགའ་འོས་པ་ཞིག་མ་རེད་པས། དོན་གྲུབ་ཀྱིས་ལག་ཏུ་ཐོགས་པའི་དཔེ་དེབ་སྔས་རྒྱབ་ཀྱི་དེབ་སྒྲོམ་དུ་བཞག་ནས་དེ་ལྟར་ལབ་ཀྱིན་ཉལ་ཁྲི་ལས་མར་བབས་པ་དང་སྙན་གྲགས་ལ་ཆུ་ཁོལ་ལྡུད་པའི་གྲབས་བྱས། དེ་མུར་ཚེ་རྣམ་རྒྱལ་གྱིས། རེད་ད། ཤག་པ་ཡག་པོ། ཁྱོད་ལ་ད་དུང་མཛེས་མ་བདེ་ཆེན་སྐྱིད་ཁུག་མ་རེད་པས། ད་དོན་དག་ཚང་མ་གྲུབ་པ་རེད། ཕར་རྡོ་ཆེན་པོ་ཆེན་མོ་གཞུས་པ་ཡིན་ན་ཚུར་ས་མང་པོ་ག་ལ་ཡོང་ཟེར་བ་ཤིན་ཏུ་བདེན་ཤག་ང་ཚོས་རང་གི་འགྲན་ཟླ་ཆོག་མི་འདུག་མ་ལགས་སམ། ཧ་ཧ། ཉལ་ཁང་ནང་གི་སློབ་གྲོགས་གཞན་ཚོས་ཀྱང་དགོད་འཛུམ་དང་བཅས་ཚེ་རྣམ་རྒྱལ་གྱིས་བཤད་པར་མོས་པའི་བརྡ་ལ་མགོ་བོ་ལྕོག་ལྕོག་བྱས། ཨོ། ངའི་ཉལ་ཆས། ཁྱོད་ཀྱི་གདན་ལ་སོགས་པ་འདི་ན་ཡོད། ཕོ་སྐྱེས་ཀྱི་ཕྱི་ཤ་དང་གཉེན་ཆམ་བཅས། འཐེན་རྩ་ནི་མཛེས་མས་དཀྲུག་གི་ཡིན་ཟེར་ནས་ཁྱེར་སོང་། དངོས་གནས་ཡིད་སྨོན་སྐྱེ་འོས་པ་ཞིག་འདུག་ཚེ་རྣམ་རྒྱལ་གྱིས་ལབ། དོན་གྲུབ། ཁྱེད་ཚོ་དགོང་དྲོ་སློབ་ཚན་ཡོད་པས། ང་ཚོ་ཕྱི་རིམ་བཞི་པ་ཚང་མར་སློབ་ཚན་ཡོད་རེད། ཕྱི་རིམ་གཉིས་པ་དང་གསུམ་པའི་སློབ་མ་སློབ་ཕྲུག་གསར་པ་བསུ་བ་བྱེད་དགོས་དུས་སློབ་ཚན་ཡོད་མ་རེད། བྱས་ན་ཚེ་རྣམ་རྒྱལ་སློབ་ཚན་ལ་དགོངས་པ་ཞུ་རོགས། ད་གློད་རྒྱུ། ཧ་ཧ། ཁོས་སྙན་གྲགས་ལ་ཆུ་ཁོལ་ལྡུད་ཞོར་དུ་བཤད། སྙན་གྲགས་ཀྱིས་ཚེ་རྣམ་རྒྱལ་ལ། སྔོན་ལ་ང་གཉིས་ལྟོ་ཆས་ཟ་ག་འགྲོ་ད། དེ་ནས་ཡང་སུན་པོ་བཟོ་རྒྱུ་མང་པོ་ཡོད། ཀ་དུས་གྲོགས་པོའི་བཟང་ངན་བཞིན་འདམ་ནང་རྟ་ཕོའི་ཤེད་ཤུགས་ཤིག་བྱས་པ་རེད། ཀ་དུས་མི་ཕན་ན་གྲོགས་ཀྱིས་ཅི་ཡོང་། དེ་ལྟར་སྙན་གྲགས་དང་ཚེ་རྣམ་རྒྱལ་གྱིས་སློབ་གྲོགས་གཞན་རྣམས་ལ་ཕྱི་རུ་ཐོན་རྒྱུ་ཡིན་པའི་བརྡ་བྱས་པའི་རྗེས། ཤར་རེར་ལོ་གསུམ་གྱི་སྔོན་དུ་ཐོག་མར་མཉམ་དུ་ཟ་མ་ཟ་སའི་ཟ་ཁང་དེ་རུ་བསྐྱོད། ད་རང་ལ་དགོས་རྒྱུ་ཚང་མ་བྱུང་ནས་ཡོད་རེད། སྣང་བ་སྐྱིད་པོའི་ངང་ནས་ཤེས་རིག་ལ་སློབ་སྦྱོང་བྱོས། ལོ་གཅིག་གཉིས་ཀྱི་དུས་ཚོད་ནི་གྱོང་གུན་ཆེན་པོ་གང་ཡང་མ་རེད། ཚེ་རྣམ་རྒྱལ་གྱིས་སྙན་གྲགས་ལ་སེམས་གསོའི་ཚུལ་དུ་བཤད། ངས་དངོས་གནས་ཚིག་རྐང་གོམ་དྲུག་བརྒྱབ་པ་ཞོགས་པ་གཅིག་ལ་སྐྱེལ་ཟེར་བ་ལྟར་བྱས་སོང་། ད་ཁྱེད་ཚོ་ལོ་གཅིག་ནས་སློབ་གྲྭ་ཐོན་གྱི་རེད། ང་ནི། ཞེས་དངན་པ་རིང་པོ་ཞིག་འཐེན། རང་གིས་ཤེས་ཀྱི་མ་རེད། རང་ལ་བདེ་ཆེན་སྐྱིད་ཀྱི་བརྩེ་དུང་ཐོབ་པ་ཁོ་ནས་སུ་ལས་ལྷག་པ་རེད། བདེ་ཆེན་སྐྱིད་ལ་སྔ་མོ་ནས་སེམས་པ་མ་ཤོར་མཁན་དང་རེ་བ་མ་བྱེད་མཁན་སུ་ཡོད་རེད། དྲང་པོ་ཞུས་པ་ཡིན་ན་ང་ཡང་། དེ་སྔོན་བསམ་བློ་རྙོག་དྲ་ཚ་པོ་དེ་འདྲས་གཏོང་མྱོང་། མ་ཟད། རང་སློབ་གྲྭར་མ་སླེབས་པའི་ལོ་གཉིས་ནང་ལ། བདེ་ཆེན་སྐྱིད་ལ་ཡི་གེ་བསྐུར་མཁན་དང་ཁ་པར་རྒྱག་མཁན་མང་པོ་ཡོད་པ་འདྲ། ང་ཚོའི་སློབ་གླིང་ནས་ཀྱང་ཡོད་པ་འདྲ། ཡིན་ནའི་ཁོ་མོའི་སེམས་པ་རང་ལ་སྤྲད་ཚར་ཤག་ཁྱོད་བསོད་ནམས་ཅན་ཞིག་མིན་ན་ཅི། ཨ། བྱས་ཙང་། ངས་རང་ཉིད་ཀྱི་དྭངས་གཙང་ལྷད་མེད་པའི་བརྩེ་དུང་གི་མེ་ཏོག་ལ་རེ་བའི་འབྲས་བཟང་སྨིན་པའི་དགའ་བ་ལ་བརྟེན་ནས། ཨ་ཙི། འུ་ཤུབ་ཆེ་དྲགས་སོང་། གང་ལྟར། བདེ་ཆེན་སྐྱིད་ཀྱི་རྒྱབ་སྐྱོར་དང་ཀུན་སློང་ཡོད་པར་བརྟེན་བྱས་བློ་སྟོབས་ཆེན་པོས་མ་འོངས་ལ་ཁ་ཕྱོགས་ངེས། ངས་མགོ་འཁོར་ན་མ་ཤོད་དང་། ཁྱོད་ལ་བརྩི་གྲོགས། ང་ཨེ། བཤད་ན་ཁྱོད་ཡ་མཚན་རྒྱུ་ཉག་གཅིག་རེད། ཁྱོད་ཀྱིས་ངོ་ཤེས་མ་ཤེས་རེད། ངས་ངོ་ཤེས་པ། ཁྱད་མཚར། སུ་རེད། སུ་རེད་ཨ། ལྷ་མོ་མཚོ། མི་རྐུ་བསམ་པས་རྐུ་མ་རྐུས། ངོ་མ་ཡ་མཚན་རེད། དེ་སྔོན་ཁྱོད་ཀྱིས་ལྷ་མོ་མཚོར་སུན་མདོག་ཞེ་པོ་ཅིག་མ་བྱེད་དམ། ལས་ལ་ཤན་པའི་བུ་དགོས་ན། སྡིག་པ་མ་བསགས་ཀ་མེད་མ་རེད་པས། མོ་རང་བློ་རྒྱ་ཆེ་ལ་སེམས་པ་བཟང་བའི་ཁར་ང་ལ་ཡང་ཧ་ཅང་དགའ་བ་དང་བརྩེ་པོ་བྱེད། མ་ཟད་མོ་རང་ལ། མཛེས་མོ་མགོ་དམན་དམན་པ་ཞིག་འཛོམས་ནས་ཡོད་ཙང་། དེ་ལྟར་སྣང་མེད་དུ་བརྩེ་གྲོགས་ལ་གྱུར་སོང་། སྙན་གྲགས་ཀྱིས་ཡ་མཚན་ཆེ་བའི་རྣམ་འགྱུར་དང་བཅས་ཅུང་བསམ་བློ་བཏང་བའི་རྗེས། ཨ་ལས། དེ་འདྲས་ཡིན་པ་རེད། ཁྱོད་ཀྱི་གདམ་ག་ནོར་མི་འདུག་ཟ་ཁང་དེ་རུ་ཟ་མ་ཟས་གྲུབ་པའི་རྗེས། ཁོ་གཉིས་མཉམ་དུ་སྙན་གྲགས་ཀྱི་མལ་གདན་སོགས་དབོར། དགོང་དྲོ་སློབ་ཚན་གྲོལ་མཚམས་སྙན་གྲགས་ཀྱིས་གཞི་ནས་བདེ་ཆེན་སྐྱིད་ལ་ཁ་པར་བརྒྱབ་སྟེ་རང་ཉིད་སློབ་གྲྭར་སླེབས་པ་བཤད། གཉིས་ཀའི་སེམས་སུ་མཉམ་དུ་འཛོམས་འདོད་དང་སེམས་བསམ་པའི་སྐད་ཆ་གླེང་འདོད་ཀྱི་འདུན་པ་དྲག་པོ་གནོན་དཀའ་བའི་དབང་གིས་དེ་མ་ཉིད་དུ་སློབ་གྲྭའི་ཁོར་ཡུག་ག་གེ་མོ་རུ་ལྷན་འཛོམས་བྱུང་ན་ཅི་མ་རུང་སྙམ། འོན་ཏེ་ཁོ་གཉིས་ཀྱི་དབར་ལ་ལོ་རིམ་གྱི་བར་ཁྱད་ཆེ་བ་དང་། སྙན་གྲགས་ནི་གསར་ཞུགས་ཀྱི་སློབ་མའི་གྲས་ཤིག་ཡིན་ཕྱིར། ཁོས་བདེ་ཆེན་སྐྱིད་ལ་ས་རུབ་ཁར་ཕོབ་སྐེག་གི་ཕྱི་ཤ་སོགས་ལེན་པར་ཡོང་གི་ཡིན་ཞེས་བཤད། ཉི་མ་ནུབ་རིར་བཞུད་དུས་ལྷོ་ནུབ་ཀྱི་མཚམས་ན་དམར་སྨུག་གི་མཚམས་སྤྲིན་ཞིག་རྒྱུ་བཞིན་འདུག་སྙན་གྲགས་ཀྱིས་ནུབ་རིའི་གནམ་ས་སྤྲིན་མཚམས་ལ་ལྟ་བཞིན་པའི་མུར། གསར་དུ་ངོ་ཤེས་སུ་གྱུར་བའི་ཉལ་ཁང་གཅིག་པའི་སློབ་གྲོགས་ཤིག་ལ་ཕ་ཡུལ་གང་ནས་ཡིན་མིན་སོགས་འདྲི་གིན་འདུག་ངའི་མིང་ལ་སྙན་གྲགས་ཟེར་གྱི་ཡོད། རང་གི་མིང་ལ་ཅི་ཟེར། ངའི་མིང་ལ་དངོས་གྲུབ་ཟེར། རང་སློབ་གྲྭ་གང་ནས་མཐར་ཕྱིན་པ་རེད། ལྷོ་ཁ་མཐོ་འབྲིང་དང་པོ་ནས། ག་རེ། བྱས་ན་ངས་རང་ཐུག་མྱོང་མི་འདུག་ཨོ། དེ། ང་སློབ་གྲྭ་གཞན་ནས་བསྒྱུར་བ་རེད། སློབ་གྲྭ་ཐོན་ཁར། སྙན་གྲགས་ཀྱི་ངོས་ནས་བཤད་ན། ད་ཐེངས་སློབ་ཕྲུག་གསར་པ་དང་འབྲེལ་འདྲིས་བྱེད་པ་ནི་དེ་སྔོན་ལྟར་ལས་སླ་མོ་ཞིག་ག་ལ་ཡིན། ཁོས་རང་ཉིད་ཀྱི་འདས་སོང་རྣམས་གཞན་ཚོས་ཤེས་སུ་བཅུག་མི་འདོད་ལ། རྩེད་མཚར་ཆེ་བའི་སློབ་གྲོགས་དེ་ཚོ་དང་རང་ཉིད་ནི་མི་རྒན་ཁ་སྤུ་ཅན་དང་བྱིས་པ་སྣབས་ལུད་ཅན་མཉམ་གཅིག་ཏུ་གནས་པ་ལྟར་དགའ་ཕྱོགས་ལ་མཐུན་ཐབས་མེད་པ་ཤ་སྟག་མཐོང་། སྙན་གྲགས་དང་བདེ་ཆེན་སྐྱིད་ཀྱི་ཐེངས་དང་པོའི་ངོ་ཤེས་ཀྱི་དཔང་པོ་ལྟ་བུའི་ཕིང་ཕང་སྤོ་ལོའི་སྒྲོམ་སྟེགས་དེ་ནི། སྡོང་རྒན་ཆེན་པོ་དེའི་འོག་ཏུ་ཁོ་གཉིས་སླར་འོང་རྒྱུར་གར་སྟེགས་བཤམས་པ་ལྟར་མི་གཅིག་ཀྱང་རྩེ་མཁན་མེད་པར་ལུས་ཡོད་ལ། དུས་ཚོད་ཀྱང་ས་སྲོས་རེད། སྐབས་དེར་བདེ་ཆེན་སྐྱིད་ཀྱིས་ལག་ཏུ་གཙང་མར་བཀྲུས་པའི་སྙན་གྲགས་ཀྱི་ཕོ་ཁེབས་ཕྱི་ཤ་སོགས་ཐོགས་ཏེ་ཕིང་ཕང་སྤོ་ལོའི་སྒྲོམ་སྟེགས་ཡོད་སར་སླེབས་པས། གཉིས་ཀ་རེ་ལྟོས་ཀྱི་མིག་ཟུང་རབ་རིབ་ཀྱི་སྣང་བརྙན་ལ་ཅེར་བའི་བར་ནས་ཁུ་སིམ་ངང་ལྷན་དུ་འཛོམས། བདེ་ཆེན་གྱིས། རང་ཐུག་འགྲོ་ཡོད་དུས་དེ་བས་མགྱོགས་སུ་ཐུག་ན་དགའ་ལ་ཨང་སྙམ་པ་ཞིག་འདུག་རེད་པས། ང་ཡང་དེ་དང་འདྲ། མ་ཟད་དེང་སང་སློབ་ཕྲུག་ཚོས་ཕྱི་རིམ་དང་པོར་དགའ་རོགས་མེད་པའི་བུ་མོ་དེ་བསམ་ཤེས་ཐུབ་མཁན་ཞིག་དང་། ཕྱི་རིམ་གཉིས་པར་མེད་པ་དེ་རང་ཚུགས་ལྡན་པ། གསུམ་པར་མེད་པ་དེ་རྣམ་པར་སྐྱོན་ཡོད་རེད། བཞི་པར་མེད་ན་དབང་པོ་ཏག་ཏག་མ་བསྡད་པ་རེད་ཟེར་ཙང་། ང་ཡང་མི་ཚེའི་ལབ་གླེང་གི་གཞི་ལ་མི་འགྱུར་ཆེད་དུ་རང་དང་གང་མགྱོགས་འགྲོ་རྒྱུ་བྱུང་ན་བསམ་བྱུང་། དེ་འདྲས་ཡིན་ན། ཁྱེད་ང་ལ་དགའ་བ་ནི་ངོ་ལྐོག་འགྱུར་བ་ཞིག་དང་། མི་ལ་བསྟུན་ཆེད་མ་ལགས་སམ། ང་ལ་སྙིང་རྗེ་བྱས་པའམ་ཡང་ན་རང་གི་གནས་སྐབས་ཀྱི་འདོད་བློ་བསྐང་ཕྱིར་ཡིན་ན། ཁྱེད་རང་མེད་ཀྱང་ངས་བཟོད་ཐུབ་འདུག་ངོ་མ། རང་གིས། ཁ་མ་ཐུག་གོང་ནས་སྣ་ཐུག་ཟེར་བ་ནང་བཞིན་མ་བྱེད་དང་། མ་གཞི་ནས་ངའི་སེམས་ལ་མི་ཚེ་འདི་ཕྱིའི་རྣམ་པ་ཇི་ལྟར་རུང་ རང་ཉིད་ལ་དགའ་པོ་བྱེད་མཁན་གཤིས་རྒྱུད་ལེགས་ལ་སེམས་པ་དཀར་བ་ཞིག་དང་འགྲོགས་ཏེ། མ་འོངས་པར་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་འཛུགས་འདོད་ཡོད་ལ། ཁྱེད་ནི་མ་གཞི་ནས་ཀྱག་ཀྱོག་གི་ལམ་ངེས་ཅན་ཞིག་འགྲིམ་དགོས་བྱུང་ཡོད་ཀྱང་། ཕྱིའི་རྣམ་པ་དང་ནང་གི་སེམས་པ། ཤེས་བྱའི་ནུས་ཚད་གང་གི་ཐད་ལ་ཡང་བཤད་དགོས་མེད་ཙང་། ངས་ཁྱེད་ལ་མི་དགའ་སུ་ལ་དགའ། རེད་དོ། ང་རྣམ་པ་ཡག་པོ་མེད་པར་རང་གིས་སྙིང་རྗེ་བྱས་པ་མིན་ནམ་སྙམ་བྱུང་། ཁྱེད་ལ་ངའི་བློ་རུ་འགྲོ་བའི་སྐྱེས་ཕོའི་ཚུགས་ཀ་ཞིག་མེད་པ་ག་ལ་ཡིན། ཁྱེད་ནི་མི་ཚུལ་ལྡན་ཞིག་རེད། དཀོན་མཆོག་གསུམ། མུན་པ་ཡོངས་སུ་རུབ་ཅིང་གཡའ་དྭངས་པའི་སྟོན་ཁའི་མཚན་མོ། མཁའ་དབྱིངས་ཀྱང་ཆེམ་ཆེམ་འོད་འཁྱུག་པའི་སྐར་ཚོགས་ཀྱིས་རབ་ཏུ་མཛེས། ཁོ་གཉིས་ཀྱིས་ལོ་གཉིས་ཀྱི་གྱེས་བྲལ་གྱི་དྲན་གདུང་བསྐྱུར་ནས། ལྷན་འཛོམས་ཀྱི་དགའ་བ་ལ་ལོངས་སུ་སྤྱོད་ཀྱིན། ཕན་ཚུན་བཅོས་མ་མིན་པའི་གཏམ་གླེང་གི་བར་ནས། མཚར་ཞིང་སྡུག་པའི་མ་འོངས་ལ་འདང་རྒྱག་ཞིབ་མོ་བྱས། སྐབས་དེ་དུས་སྙན་གྲགས་ཀྱི་སེམས་སུ། རིན་ཐང་བྲལ་བའི་ནོར་བུ་ཞིག་གློ་བུར་དུ་ལག་ཏུ་ཐོབ་པས། གཞན་གྱིས་རྐུ་བར་དོགས་པ་ལྟ་བུའི་སེམས་ཁྲལ་ཞིག་བྱུང་། བདེ་ཆེན་སྐྱིད་ལ་ཕོ་རྒྱ་སེམས་པ་ཤོར་བ་དང་། མོ་རྒྱ་སྙིང་རླུང་ལངས་པའི་ཁ་སྒོ་སྐྱེ་འབྲས་མཚར་ཞིང་ཡིད་དུ་འོང་བ་ཞིག་ཡོད་ལ། དྲི་མེད་དྭངས་ཤིང་གཙང་བའི་དམར་ཆུང་སེམས་པ་ཞིག་ཡོད་པས། ངས་ནོར་བུའི་ནོར་ཉམས་ཆོད་པ་བྱས་ཏེ། སྔར་བས་བརྩོན་པ་ལྡབ་འགྱུར་ཞིག་མ་བྱས་ན་ག་ལ་འགྲིག་སྙམ། གང་ལྟར། སྙན་གྲགས་ཀྱི་སེམས་སུ་བདེ་ཆེན་སྐྱིད་ལ་དོགས་པའམ་སེམས་ཁྲལ་གང་རུང་ཞིག་མཆིས། དེ་ནུབ། སྙན་གྲགས་མལ་ཁང་དུ་ལོག་ནས་མལ་སྟན་བཅོས་དགོས་པས། ཁོ་གཉིས་ཀྱིས་ཕྱི་པོ་མ་བསྡད་པར་རང་རང་གི་ས་ལ་ལོག། དུས་བཟང་དེ་ནི་སྙན་གྲགས་ཀྱི་ངོས་ནས་བཤད་ན། བསམ་དོན་དང་རེ་སྨོན་བཟང་པོ་ཇི་སྙེད་བདེ་བླག་ཏུ་འགྲུབ་པའི་སྐལ་བཟང་གི་སྐབས་ཤིག་ལགས་མོད། ཁོའི་སེམས་ལ་བདེ་ཆེན་སྐྱིད་ཀྱིས་ནམ་ཞིག་རང་ཉིད་དང་བྲལ་དོགས་ཀྱི་སེམས་ཁྲལ་ཞིག་དང་། གསར་ཤོག་གི་སློབ་གྲོགས་རྣམས་དང་གཤིབ་མ་ཐུབ་པའི་དཀའ་ཁག་ཅིག་བྱུང་། ཁོས་སློབ་ཚན་གྱི་ཚོགས་ཐུན་རེ་རེ་བློ་རྩེ་གཅིག་ཏུ་བསྒྲིམས་ནས་ཉན་ཞིང་། ངལ་གསོའི་དུས་སུ་ཀྱང་སློབ་མ་གཞན་ཚོ་དང་གླེང་མོ་ཉུང་ཉུང་ལས་མ་བྱས། ལྷག་དོན་དུ་རྩེད་མཚར་ཆེ་བའི་བུ་མོ་དེ་ཚོས་ཁོ་ལ་གླེང་མོ་ཇི་འདྲ་ཞིག་བྱས་རུང་། ལན་སྟབས་བདེ་ཞིག་ལས་མི་འདེབས་པས། ཚང་མས་ཁོ་ནི་མི་ཡ་མཚན་ཅན་ཞིག་ལ་བརྩིས་ནས་ཟུར་འདོན་བྱེད། ད་དུང་ཁོ་དང་སློབ་གྲོགས་གཞན་པའི་དབར་ཁྱད་ཆེ་བའི་དབང་གིས། ཕྱིའི་བྱད་བཞིན་ནམ་གོས་ཀྱི་གྱོན་བཟོ། རྒྱུན་ལྡན་གྱི་བྱ་སྤྱོད་གང་གི་ཐད་ནས་གཞན་ལས་རྒན་བཟོ་དོད་པའི་སྣང་བ་ཞིག་སྟེར་བས། སློབ་གྲོགས་ཕལ་ཆེ་བས་ཁོ་ལ་ཅོ་སྙན་གྲགས་ཟེར། འབོད་ཚུལ་དེས་ཁོ་ལ་སློབ་གྲོགས་ཚོས་རང་ཉིད་ལོགས་སུ་དགར་བའི་སྣང་བ་དྲག་མོ་ཞིག་ངམ་ངམ་ཤུགས་སུ་བྱུང་། དེ་ལྟ་བུའི་ཁོར་ཡུག་གམ་བསམ་པའི་ཁུར་པོའི་དབང་གིས། ཁོས་སྐྱེས་པའི་མི་ལ་དྲག་པའི་གཏམ་ཞིག་དགོས་ཞེས་པ་ལྟར། སློབ་སྦྱོང་ལ་འབད་པ་ཧུར་ལེན་བྱས་ནས། རྒྱལ་བའི་བཀའ་དང་དགོངས་འགྲེལ་གྱི་བསྟན་བཅོས་གོ་བདེ་བ་རེ་ཟུང་ལྟ་ཀློག་ལན་མང་བྱས་པས། ཟབ་མོའི་ལྟ་བ་ཆ་ཤས་ཙམ་ལ་ངེས་ཤེས་རྙེད་ཅིང་། ཤེས་རིག་ལ་ཐོས་བསམ་བྱ་འདོད་ཀྱི་འདུན་པ་སྐོམ་པ་ཆུ་འདོད་ལྟར་བྱུང་། དེའི་ཕྱིར་ཁོས་རང་མི་རིགས་ཀྱི་ཤེས་རིག་དར་སྤེལ་སླད་དུ་ལག་རྗེས་ཕྲན་བུ་ཞིག་འཇོག་རྒྱུའི་ཆོད་སེམས་རྡོ་རྗེ་འདྲ་བ་ཞིག་བཙུགས་ཤིང་། རང་ཉིད་ལ་ཡོད་པའི་དམིགས་བསལ་གྱི་དགེ་མཚན་ནི་རྩོམ་ཡིག་ཐར་ཐོར་ཞིག་བྲི་བཞིན་པ་དེ་ཡིན་པས། ནམ་ཞིག་ངེས་པར་སྤྱི་ཚོགས་འཚོ་བའི་གདོང་རིས་རྗེན་པར་བསྟན་ཐུབ་པ་དང་། བཙན་པོའི་གཉའ་ནས་གནོན་ཞིང་བདེན་པའི་དཔུང་ཁྲིད་ནུས་པ། ཀློག་པ་པོར་སྒྱུ་རྩལ་གྱི་སྟོན་མོ་བཤམས་ཐུབ་པའི་རྩོམ་པ་པོ་མཚན་ལྡན་ཞིག་བྱ་དགོས་སྙམ། ཉེ་འབྲེལ་སློབ་ཚན་གྲོལ་མཚམས། སྙན་གྲགས་ཀྱིས་རྟག་པར་བདེ་ཆེན་སྐྱིད་ལ་ཁ་པར་བརྒྱབ་སྟེ། ཁོ་གཉིས་མཉམ་དུ་ཟ་མ་ཟ་བར་འགྲོ་བ་དང་། སྤྱི་གླིང་དང་གཙང་འགྲམ་སོགས་སུ་དཔེ་ཆ་ལྟ་བར་བསྐྱོད་ཀྱི་ཡོད་པས། ཧ་ལམ་སློབ་ཚན་ཚོགས་དུས་དང་ཉལ་དུས་མ་གཏོགས་ཁ་བྲལ་གྱི་མེད་ཟེར་ཆོག། དེ་དུས་བདེ་ཆེན་སྐྱིད་ལ་ཕོ་གཞོན་སུ་ཞིག་གིས་རེ་ལྟོས་བྱེད་མཁན་མེད་ལ། སྙན་གྲགས་ལ་ཡང་ནམ་མཁའི་ལྷ་མོ་རང་གི་པང་དུ་ཕེབས་པ་ལྟ་བུའི་སྤོབས་པ་ཞིག་ཡོད་པས། ཁོ་གཉིས་གཅིག་གིས་གཅིག་ལ་བྱམས་ཤིང་བརྩེ་བའི་བརྩེ་དུང་གི་བདུད་རྩི་ཞིམ་པོ་གང་དགར་མྱོང་བའི་ལྷིང་འཇགས་ཀྱི་སྐབས་ཤིག་བྱུང་། རེད་ཨང་། ཁོ་གཉིས་ཀྱི་ལྷད་མེད་པའི་བརྩེ་བ་ཟབ་མོ་ནི་ཨ་སྔོན་དགུང་གི་ཁྲུང་ཁྲུང་ཕོ་མོས་མཚོན་དཀའ་ལ། དོག་མོ་ས་ཡི་རི་དྭགས་ཕོ་མོས་ཀྱང་ཅི་ལ་མཚོན་ནུས། མཚམས་རེ་ལྷ་མོ་ཚེ་དང་ཚེ་རྣམ་རྒྱལ་ཁོང་ཚོ་བཞི་པོ་མཉམ་དུ་ཁ་ལག་ཟ་བར་བསྐྱོད་ཀྱི་ཡོད། ཡིན་ཡང་ཁོང་ཚོ་བཞི་པོ་མཉམ་དུ་འགྲོ་བར་ཚེ་རྣམ་རྒྱལ་གྱིས་མོས་མཐུན་བྱེད་པ་ཉུང་ཉུང་ཡིན་ལ། དེ་སྔོན་ལྟར་གྱི་ལྷན་འཛོམས་ཀྱི་དགའ་སྤྲོ་ཞིག་མེད། རྒྱུ་མཚན་ནི་མ་གཞི་ཚེ་རྣམ་རྒྱལ་དང་ལྷ་མོ་ཚོ་བརྩེ་མཐུན་སྙིང་སྟོབས་ཡིན་ན་ཡང་། དོན་དངོས་ཐོག་ཚེ་རྣམ་རྒྱལ་གྱིས་སྔ་མོ་ནས་བདེ་ཆེན་སྐྱིད་ལ་མངོན་དུ་མེད་པའི་བརྩེ་བ་ཞིག་བཏང་ཡོད། དེ་ལྟར་ན་ཡང་ཐོག་མར་བདེ་ཆེན་སྐྱིད་ལ་ཆུང་གྲོགས་ལྕགས་བྱམས་ཡོད་པ་དང་། ཁོ་གཉིས་བར་ལ་འགལ་ཟླ་བྱུང་བའི་རྗེས་སུ་བདེ་ཆེན་སྐྱིད་ནི་སླར་ཡང་སྙན་གྲགས་དང་བརྩེ་སེམས་མཐུན་པར་གྱུར་ཁར། སྙན་གྲགས་ནི་རང་གི་ཤག་པོ་བློས་ཐུབ་ཅིག་ཡིན་པས། ཁོའི་སེམས་དཀྱིལ་གྱི་ལོ་མང་བདེ་ཆེན་སྐྱིད་ལ་རེ་བའི་མངོན་དུ་མེད་པའི་བརྩེ་དུང་གི་མེ་ལྕེ་ཆུང་ངུ་དེ་ཡང་རྨོངས་མེད་དུ་ཤི་སོང་བ་རེད། དེ་ལྟར་ཁོས་རང་གིས་རང་ལ་མནར་གཅོད་བྱ་མི་རིགས་སྙམ་པ་དང་། བདེ་ཆེན་སྐྱིད་ལ་དགའ་བའི་སེམས་ནད་དེ་གཏིང་ནས་སངས་ཕྱིར་ལྷ་མོ་ཚོ་དང་དགའ་རོགས་བསྒྲིགས་པ་རེད་ལ། ཁོའི་འདོད་ཞེན་གྱི་སེམས་རྒྱུད་ནམ་ཡང་ཉམས་པ་མེད་པའི་སེམས་ཀྱི་ལྷ་མོ་བདེ་ཆེན་སྐྱིད་དང་སྙན་གྲགས་མཉམ་དུ་འགྲོགས་པའི་དངོས་དོན་དེ་མཐོང་ག་ལ་འདོད། གཟའ་མཇུག་ཕལ་ཆེར་སྙན་གྲགས་ཀྱིས་དེ་སྔོན་ཉལ་ཁང་གཅིག་པའི་སློབ་གྲོགས་རྣམས་དང་མཉམ་དུ་སྤོ་ལོ་རྩེ་བ་དང་། སྔར་བཞིན་སློབ་གྲྭའི་ཕྱི་རོལ་གྱི་སྐྱིད་ཆུ་ཇ་ཁང་དུ་དགའ་འཛོམས་བྱེད་ཀྱི་ཡོད་ཅིང་། སློབ་གྲོགས་ཚོས་འདས་སོང་ལོ་ཞིག་མཉམ་དུ་གཤིབ་དུས་ཀྱི་བརྗེད་པར་དཀའ་བའི་བྱ་བ་རྣམས་གཅིག་རྗེས་གཉིས་གཉིས་སུ་ཕྱིར་དྲན་གྱི་ཁྲོད་དུ་དྲངས་ཏེ། སྙན་གྲགས་ལ་བཅངས་པའི་བརྩེ་བ་མཚོན་པར་བྱས། ལྷག་པར་དུ་དེ་སྔོན་རང་ཉིད་དང་མི་བུ་ཐུག་པ་ལྟར་དུ་གྱུར་བའི་བྱམས་པས་ཀྱང་། ལྷག་བསམ་ཟོལ་མེད་ཀྱི་རྣམ་འགྱུར་དང་སེམས་རྩ་འཁོལ་བའི་སྐད་ཆའི་ཐོག་ནས་ སྙན་གྲགས་ལ་མ་འོངས་ན་ཡིན་གཅིག་འཕྱུགས་མེད་དུ་སློབ་ཐོན་བྱ་དགོས་པའི་སློབ་གསོ་འདྲ་བྱེད་ཀྱི་ཡོད། དེ་འདྲ་བྱེད་པ་ནི། ད་ཆ་ཁོ་ཚོའི་མཐོང་སྣང་དུ་སྙན་གྲགས་ཀྱི་སློབ་ལོ་ཁོ་ཚོ་ལས་ལོ་3་གྱིས་མང་བའི་སྙིང་རྗེ་བྱ་ཡུལ་ཞིག་ལས་དེ་སྔོན་དང་བསྡུར་ཐབས་མ་མཆིས་སྙམ་པས་ཡིན་ཡང་སྲིད། གཟའ་སྤེན་པའི་ཕྱི་དྲོ་ཞིག་ན་སྙན་གྲགས་དང་བདེ་ཆེན་སྐྱིད་ཀྱིས་གོམ་ཁ་ལྕི་མོ་ཞིག་མདུན་དུ་བསྒྱུར་གྱིན་ཁྲོམ་དཀྱིལ་ནས་ལོག་འོང་ཞིང་། ལག་ཏུ་ཉོས་མ་ཐག་པའི་དེང་རབས་ཀྱི་དར་སོ་ཆེ་བའི་གྱོན་པ་འགའ་ཐོགས་ཡོད། ད་ཆ་སྙན་གྲགས་ཀྱི་གྱོན་པ་ནི་ལོ་3་གོང་དང་ཡོངས་སུ་མི་གཅིག་པར་གྲགས་ཅན་གྱི་ཚོང་རྟགས་ཡོད་པ་ཤ་སྟག་ཡིན། དེ་ནི་གཅིག་ནས་བདེ་ཆེན་སྐྱིད་ཡོད་པས་ཁོས་དུས་དང་རྣམ་པ་ཀུན་ཏུ་ཕྱི་ཡི་གྱོན་གོས་སོགས་ཀྱི་མཛེས་པས་སྔར་བས་དང་དོད་བྱེད་པ་དང་། གཉིས་ནས་སྔར་དང་བསྡུར་ན་སྒོར་མོ་མང་ཙམ་ཡོད་པས་རེད། དེ་བས་བདེ་ཆེན་སྐྱིད་ནི་གྱོན་པ་དང་རོལ་རྩེད་སོགས་ལ་དུས་རབས་ཀྱི་རྗེས་སྙེག་ཐུབ་པའི་བུ་མོ་ཞིག་ཡིན་པས་ཁོ་མོ་དང་མཉམ་དུ་གོས་ཉོ་བར་བསྐྱོད་ན་གོས་བཟོ་ལེགས་པ་ཤ་སྟག་གོན་རྒྱུ་ཡོང་གི་ཡོད། ཁོ་གཉིས་དེ་ལྟར་འགྲོ་མ་དལ་གྱི་གོམ་སྟབས་ཤིག་བསྒྱུར་ནས་སློབ་གྲྭའི་རྒྱལ་སྒོ་ནུབ་ཀྱི་གཏན་ཉིན་ཇ་ཁང་དུ་ངལ་གསོ་བར་སླེབས་དུས། ཐོག་བརྩེགས་གཉིས་པར་མི་གཅིག་ཀྱང་མེད་པར་དེ་རུ་བསྡད། ནམ་ཟླ་ཇེ་གྲང་དུ་འགྱུར་བཞིན་ཡོད་ཀྱང་ཉིན་གུང་ནི་དབྱར་དཀྱིལ་དང་འདྲ། སྒེའུ་ཁུང་ཆེན་པོ་དེ་ཕལ་ཆེར་ཕྱི་ནས་རླུང་བུ་ཞིག་འཛུལ་ཐབས་བྱས་ཀྱང་ད་དུང་ཚ་བ་ཆེ་བས་དར་ཅིག་གཉིས་ཀ་རྐུབ་སྟེགས་ཀྱི་སྟེང་དུ་ལངས་མ་ཉལ་དུ་ལུས། ཡུད་ཙམ་ནས་སྙན་གྲགས་ཀྱིས་དེ་སྔོན་ཁོ་གཉིས་དེ་རུ་ཡོང་བ་དང་། དགོང་མོ་དེར་སྙན་གྲགས་ཀྱིས་འཚབ་འཚུབ་དབང་གིས་ཁོ་གཉིས་ཀྱི་འབྲེལ་བ་ཇེ་སླར་གྱུར་བའི་སྐོར་སོགས་དྲན་གསོ་བྱེད་པ་ལྟར་བདེ་ཆེན་སྐྱིད་ལ་བཤད་པས། བདེ་ཆེན་སྐྱིད་ཀྱིས་ངོ་ཚའི་ཟོལ་ཞིག་བསྟན་ནས་དགོད་ཙམ་བྱས་པ་དང་ཁོ་གཉིས་ཀྱི་གླེང་མོལ་འགོ་ཚུགས། བདེ་ཆེན་སྐྱིད། ངའི་རེ་བར་མ་འོངས་ན། རང་གིས་བོད་སྐད་ཡིག་ལ་སྦྱངས་པ་བྱ་རྒྱུའི་རེ་བ་ཡོད། བོད་སྐད་ཡིག་ལ་སྦྱངས་པ་བྱས་ཚེ། རང་གི་རྒྱུད་ལ་བྱམས་པ་དང་སྙིང་རྗེ་སོགས་པའི་འདུ་ཤེས་རྣམས་སྔར་བས་གཏིང་ཚུགས་པ་ཞིག་ཞུགས་ཐུབ་པ་དང་། རང་ནི་ངོ་མ་དྲི་ཟའི་བུ་མོ་ལས་ཀྱང་ལྷག་པ་ཞིག་སྟེ་མཛངས་མའི་ནང་གི་མཛངས་མར་འགྱུར་རྒྱུར་ཐེ་མི་ཚོམ། རང་ནི་རྟག་པར་དེ་འདྲས་ལས་ལབ་རྒྱུ་མི་འདུག་དགེ་སྡིག་དང་རྒྱུ་འབྲས་ལ་བསྟུན་མཁན་ཞིག་བྱ་ཐུབ་ན་གཞི་ནས་མི་མཚན་ལྡན་ཞིག་བྱས་པ་རེད། རང་ཡ་རབས་དྭངས་གཙང་ཞིག་ལ་དེ་འདྲས་བཤད་ན་རང་ཁྲེལ་མི་བྱེད་མི་ཁྲེལ་ཞེས་པའི་དཔེ་དང་མཚུངས་ཀྱང་། ཚང་མ་ཤ་ཚ་བའི་སྐད་ཆ་ཤ་སྟག་ཡིན། གང་ལྟར། ང་ནི་རང་གི་སྒྲུང་གཏམ་འདྲ་བའི་གནས་ལུགས་དེ་ཚོ་བཤད་དུས་གཉིད་ཁུག་གྲབས་བྱེད་ཀྱི། རེད་ཨང་། སྙན་གྲགས་ལ་ཧ་ཅང་རྫིག་ཉམས་དོད་པའི་ཕྱིའི་མཛེས་པ་དང་གཞན་ལ་ངོམ་ཆོག་པའི་སྒོར་མོ་མེད་ཀྱང་ཁོ་ལ་དྭངས་ཤིང་གཙང་བའི་བརྩེ་དུང་ཞིག་དང་། དགེ་སྡིག་དང་རྒྱུ་འབྲས་ཤེས་པའི་དཀར་གཙང་གི་སེམས་པ་ཞིག་ཡོད་པས། བདེ་ཆེན་སྐྱིད་ཀྱི་ངོས་ནས་ཁོ་པ་ནི་ཧ་ཅང་བློས་འགེལ་རུང་བའི་གདམ་ག་ཞིག་རེད། དེ་ནུབ་དཀར་གསལ་གྱི་ཟླ་འོད་འཇམ་པོའི་འོག་ཏུ། མ་རེད། སྐར་འོད་ཆེམ་ཆེམ་དང་ཁོ་གཉིས་ཀྱི་སེམས་ཕུགས་ལས་འཚེར་བའི་མངོན་དུ་མེད་པའི་འོད་སྣང་ལ་བརྟེན་ནས་མུན་ནག་གི་གཙང་འགྲམ་དེ་ན་འཆམ་འཆམ་ལ་བསྐྱོད། གཙང་པོའི་རྒྱུ་ཕྱོགས་ནས་རླུང་བུ་བསིལ་བསིལ་ཞིག་ཁོ་གཉིས་ཀྱི་ལུས་པོའི་ཤ་རུས་ཀྱི་གསེང་ལ་བརྒྱབ་ཡོང་བས། བདེ་ཆེན་སྐྱིད་ཀྱིས། གནམ་གཤིས་འདི་ངོ་མ་ཁྱད་མཚར་བ་ལ། ད་ཡང་འཁྱག་སིལ་སིལ་བྱས་བྱུང་ཞེས་ལབ། དེ་མུར་སྙན་གྲགས་ཀྱིས། འཁྱག་ན་ཆམ་པ་ཕོག་ལ་དེ་གྱོན་དང་ཞེས་ལབ་ཀྱིན་ཚམ་ཚོམ་མེད་པར་རང་གི་སྟོད་གོས་ཕུད་དེ་ཁོ་མོར་གཡོགས་པས། བདེ་ཆེན་སྐྱིད་ལ་སྔར་མེད་ཀྱི་དྲོད་ཁོལ་ཞིག་བྱུང་། དེ་ནས་གོམ་པ་གང་རེ་གང་རེ་མདུན་ལ་བསྒྱུར་དུས། ཁོར་ཡུག་ཏུ་མི་ཚོགས་ཇེ་ཉུང་དུ་སོང་ཞིང་། ཁོ་གཉིས་ཀྱིས་ཀྱང་ལག་གདང་དམ་པོར་སྦྲེལ་ནས། འཚོ་བ་གསར་པ་ཞིག་ལ་མྱོང་གིན། ཕར་ཚུར་ལྟ་ཙམ་མི་བྱེད་པར་ཁུ་སིམ་སིམ་དུ་བསྐྱོད། བདེ་ཆེན་སྐྱིད། ས་ཕ་གིའི་མཚམས་སུ་དེ་སྔོན་ང་གཉིས་འཕྲོད་པ་རེད། དེ་དུས་ངས་རྡོ་ཡར་བཀྱགས་རྗེས་རང་གི་རྐང་པར་གཞུས་པའི་དཔེ་ལྟར་བྱས་ཤག་ཨ་ཙི། རླུང་བུ་འདི་དེ་འདྲའི་གྲང་ལ། རང་འཁྱག་ཡོང་། སྟོད་ཐུང་དེ་རང་གྱོན་དང་། བདེ་ཆེན་སྐྱིད་ཀྱིས་བཤད། གློ་བུར་གྱི་རླུང་ངར་དེས་བདེ་ཆེན་སྐྱིད་ཀྱི་སྟོད་གོས་གཞོགས་གཅིག་ནས་བུད་ལ་ཉེ་བས། དེ་མ་ཐག་སྙན་གྲགས་ཀྱིས་ལག་གཉིས་བདེ་ཆེན་སྐྱིད་ཀྱི་མགུལ་དུ་བརྐྱངས་ཏེ། སྟོད་ཐུང་གི་གོང་བའི་གཡས་གཡོན་གཉིས་ནས་གཡོ་སྐྱོར་ཞིག་བྱེད་སྐབས། བདེ་ཆེན་སྐྱིད་ཀྱི་ལག་ཆུང་གཉིས་པོ་ག་ལེར་སྐེ་མཚམས་ལ་འཛིངས་བྱུང་། དེ་ནི་ཁོའི་བློ་ཡུལ་ལས་འདས་པའི་དོན་ཞིག་རེད། ཁོས་ཐེ་ཚོམ་གྱིས་མགྲིན་གཅིག་བདེ་ཆེན་སྐྱིད་ཀྱི་ངོ་ལ་ནན་ཚུགས་སུ་ལྟ་ཞིང་། དེ་ནི་ངོ་མ་ཨེ་ཡིན་སྙམ་པའི་དོགས་འདྲི་ཞིག་ལས་ངོར་འཆར། མ་གཞི་ཁོས་ད་བར་བདེ་ཆེན་སྐྱིད་ཀྱི་བརྩེ་དུང་གི་དྲོད་ཁོལ་དེ་ཐོབ་ཕྱིར་བློ་ཡུལ་ལས་འདས་པའི་ཕམ་ཁ་ཇི་སྙེད་ཅིག་འཁུར་དགོས་བྱུང་བ་གོར་མ་ཆག་ཀྱང་། སྟབས་ལྟ་བུའི་བདེ་ཆེན་སྐྱིད་ཀྱི་དང་བླངས་ཀྱི་བརྩེ་སེམས་དེས་ཁོའི་ལུས་ཡོངས་སུ་ཚ་ཤུར་ཞིག་རྒྱས་པས་མི་ཚད། སྙིང་ཁ་ཡང་ལྡིག་ལྡིག་ཏུ་འཕགས། རེད་ཨང་། ཚོར་སྣང་དེ་ནི་ཁོའི་ལུས་པོར་སྔར་བྱུང་མ་མྱོང་བ་ཞིག་སྟེ། ཁོའི་སེམས་པ་དེ་བས་འཚབ་འཚུབ་ཏུ་གྱུར་བ་དང་ཆབས་ཅིག་ཁོ་མོར་དམ་པོར་འཁྱུད་འདོད་ཀྱི་བློ་ཞིག་དབང་མེད་དུ་སྐྱེས་འོང་། སྐར་འོད་རབ་རིབ་ཏུ་འཚེར་བའི་གཙང་འགྲམ་དུ། བརྩེ་དུང་གི་མངར་ཁས་ཡོངས་སུ་བཟི་བའི་གཞོན་ནུ་ཕོ་མོ་གཉིས་ཀྱི་ཚུགས་ཀ་དེ་ནི་ངོ་མ་སྨྱུག་ཁ་ལས་ཚབ་མཚོན་དཀའ་བ་ཞིག་རེད་ཨང་། སྐབས་དེར་བདེ་ཆེན་སྐྱིད་ཀྱི་སེམས་ཁོང་ནས་ད་བར་སྙན་གྲགས་ཀྱིས་བཅངས་པའི་བརྩེ་དུང་ལ་ཡིད་འགུལ་གྱི་བ་སྤུ་དབང་མེད་དུ་གཡོས་ཤིང་། སྙན་གྲགས་ཀྱི་གཟུགས་བརྙན་ནི་འགྱུར་བ་མེད་པའི་རི་རྒྱལ་ལྷུན་པོ་ཞིག་ལྟར་ཡིད་ཁམས་ན་བརྟན་ཅིང་གཡོ་བ་མེད་པའི་འདུ་ཤེས་ངང་གིས་འཆར། བཅོས་མིན་གྱི་འདུ་ཤེས་དེས་ཁོ་མོའི་བེམ་ལུས་ཀུན་ནས་བསྒུལ་ཞིང་ངོ་ཚས་སྨིན་པའི་མཆུ་སྒྲོས་དམར་པོ་དལ་བུར་སྙན་གྲགས་ཀྱི་མཆུ་དང་བསྲེས། སྙན་གྲགས་ཀྱིས་ཟང་ཟིང་གི་འཆར་སྣང་ཡོད་ཚད་གཏིང་རུམ་དུ་མིད་ཅིང་། མིག་ཟུང་ག་ལེར་བཙུམས་ནས་འདར་སིག་སིག་གིས་ལག་ཟུང་བདེ་ཆེན་སྐྱིད་ཀྱི་མགྲིན་པར་འཁྱུད་དེ། གློག་བརྙན་དང་གཞོན་ནུའི་གླེང་ཕྱོགས་ཀྱི་ཐབས་དང་རང་རང་གི་ལྷན་སྐྱེས་ཚོར་བ་ལ་བརྟེན་ནས་དམ་ལྷོད་དང་འགུལ་སྐྱོད་རན་པའི་སྐབས་གཅིག་གི་བདེ་བའི་འོ་ཞིམ་པོ་ཞིག་ལ་ཚིམ་པར་ལོངས་སུ་སྤྱད། དེ་ནས་བཟུང་། སྙན་གྲགས་ལ། ལོ་མང་འབད་པའི་དམག་འཐབ་ལ་རྒྱལ་ཁ་ཆེན་པོ་ཞིག་ལོན་པ་ལྟ་བུའི་དགའ་བ་དང་སྤོབས་པ་ཞིག་བྱིན་ཞིང་། བདེ་ཆེན་སྐྱིད་དང་མི་ཚེའི་ཟློས་གར་མཚར་པོ་ཞིག་རྩོམ་རྒྱུའི་སྟོབས་ཤུགས་དང་། དམ་བཅའི་རི་མོ་ཡང་སྔར་བས་ཇེ་བརྟན་དུ་སོང་། རྒྱུ་མཚན་ནི། ཁོས་གཞོན་ནུ་ཕོ་མོའི་བརྩེ་དུང་དང་ལང་ཚོའི་དཀྱོགས་མཚམས་ཤིག་ལས་ཡོངས་སུ་བར་བརྒལ་ཐུབ་པས་རེད། ལོ་དེའི་ནང་། སྙན་གྲགས་ཀྱི་ངོས་ནས་བཤད་ན། སྦྱང་བྱ་ཚང་མ་བསྐྱར་སྦྱོང་བྱེད་པ་ལྟ་བུ་ཞིག་ཡིན་པ་དང་། ཁོས་དུས་ཁོམ་ཡོད་དུས་སྔར་བཞིན་སྙན་ངག་དམ་དུམ་རེ་གང་དགར་བྲིས། ལོ་གསར་ཞིག་ལ་ཁོའི་སྙན་རྩོམ་སྐྱིད་ཆུའི་རླུང་བུ་ཞེས་པ་སློབ་གྲྭའི་ཚགས་པར་ཐོག་འགོད་ཐུབ་པ་བྱུང་། དེ་ནི་ཁོའི་མི་ཚེའི་སྟེང་དུ་རྩོམ་ཡིག་སྤེལ་བ་དང་པོ་ཡིན་ལ། བདེ་ཆེན་སྐྱིད་ཀྱང་ཤིན་ཏུ་བཀུར་བས། མངོན་དུ་མེད་པའི་སྟོབས་ཤུགས་སམ་ཀུན་སློང་གི་མེ་ཕུང་ཆེན་པོ་ཞིག་གིས་ཁོའི་རྩོམ་རིག་ལ་དགའ་བ་གསར་བ་ཞིག་རྙེད་པ་དང་། རང་ཉིད་ཀྱི་རྩོམ་འབྲིའི་ཆུ་ཚད་ལ་ཡང་ངོས་འཛིན་གསར་པ་ཞིག་བྱུང་། སྙན་ངག་དེའི་དུམ་བུ་དང་པོར་དེ་ལྟར་བྲིས་ཡོད་དེ། སྐྱིད་ཆུའི་རླུང་བུ། མཐོ་སྒང་གི་ས་ནས་ལྡང་། འཛམ་གླིང་གི་ས་གཞི་ལ་ཐིམ། འཇམ་རླུང་སྙོམས་པའི་རྒྱུ་བ། ལས་དབང་གི་འཁོར་ལོ་བསྐོར་མཁན་ཡིན་ན། གཙང་འགྲམ་ན་སུ་ཡང་རྙེད་མི་སྲིད། སྙན་གྲགས་སླར་སློབ་ཆེན་དུ་སླེབས་ནས་ལོ་གཅིག་གི་དུས་ཚོད་འདས་ལ་ཉེ། ཁོ་པའི་དེ་སྔོན་གྱི་སློབ་གྲོགས་ཚོས་ཡིན་གཅིག་ཁོ་ཚོ་སློབ་གྲྭ་ཐོན་ཁའི་ཆར་དུས་ཀྱི་དགའ་འཛོམས་ལ་ཡོང་དགོས་ཟེར། ལྷག་པར་དུ་རྒན་རྡོ་རྗེ་ངོ་ཕེབས་ཀྱིས། ང་ནི་ཐོག་མའི་སློབ་མ་120་ཚང་མ་ཚོགས་ནས་དགའ་འཛོམས་རྒྱས་པོ་ཞིག་གཏོང་འདོད་པས་རང་ཆད་ན་ཅི་ལ་འགྲིག་ཅེས་གསུངས་པས་ངེས་པར་དུ་འགྲོ་འོས། དེ་ལྟར་ན་ཡང་ཁོའི་སེམས་སུ་རང་ཉིད་ནི། བྱ་རྒྱས་སྤྲས་པའི་བྱ་ཕྲུག་ཅིག་གམ། ཤ་ཁྱུ་དང་བྲལ་བའི་ཤ་ཕྲུག་ཅིག་ལྟར་དུ་གྱུར་ཚར་བས་ཁོ་ཚོ་དང་མཉམ་དུ་དགའ་འཛོམས་བྱས་ན་བཞད་གད་ཀྱི་རྒྱུ་ལས་ཅི་ཡོང་སྙམ། དགོང་ཚོགས་འཚོགས་སའི་ཚོགས་ཁང་ཆེན་མོ་དེའི་ནང་དུ་སྦི་རག་མེད་ལ་འུར་སྒྲ་ཡང་མེད་ཅིང་། ལོ་བཞིའི་རིང་སྐད་ཡིག་གི་ཤེས་བྱ་སྣ་ཚོགས་ལ་སློབ་ཁྲིད་གནང་མཁན་གྱི་དགེ་བའི་བཤེས་གཉེན་ཕལ་ཆེ་བ་ཡང་ཕེབས་ཡོད། རྒན་རྡོ་རྗེས་གྲལ་སྟོད་དུ་ཞལ་འཛུམ་བག་དང་བཅས་བཞུགས་ཤིང་། ཅུང་ཙམ་ནས་ཞལ་ལྷོ་ཕྱོགས་ལ་གཟིགས་པ་དང་། ཞལ་པོ་འོད་ཆིལ་ཆིལ་དེ་ལ་བྱིལ་བྱིལ་ལན་འགའ་བྱས་ནས་ཁ་ཕྱིར་བསྐོར་བའི་རྗེས། བློ་བསགས་ལན་གསུམ་བརྒྱབ་སྟེ་མཇུག་མཐའི་དགའ་འཛོམས་དང་འབྲེལ་ནས་སློབ་ཕྲུག་ཚོའི་མ་འོངས་སླད་དུ་བསླབ་བྱ་ཚིག་གསུམ་གནང་འགོ་བརྩམས། མ་གཞི་ངས་ཁྱེད་ཚོ་ཤེས་བྱའི་ནོར་བུ་སྦྱིན་མ་ཐུབ་ཀྱང་། ཁྱེད་ཚོ་ནི་ངའི་ལོ་བཞིའི་གཡོག་བྱེད་ལ་བརྟེན་ནས་མཐའ་མའི་འབྲས་བུ་སྨིན་པ་ཤ་སྟག་ཡིན་པས། ངས་ཁྱེད་ཚོར་བྲལ་མི་འདོད་པའི་བརྩེ་སེམས་ཤིག་ཡོད་པར་གོར་མ་ཆག་མ་ཟད་ང་སློབ་གསོའི་བྱ་གཞག་སྟེང་གི་ཆེས་ཕུལ་དུ་བྱུང་བའི་མི་སྣ་ཞིག་ཡིན་ཟེར་ན་ཁ་ཧམ་པ་ཆེ་ཡང་། མི་ཡག་པོ་ཞིག་ཡིན་ཞེས་ངས་མགྲིན་པ་གཟེངས་སུ་བཏེགས་ནས་ལབ་ཕོད་པ་འདུག་རྒྱུ་མཚན་ནི་ངའི་མི་ལོ་བཞིའི་བདེ་སྡུག་གི་འཚོ་བ་ངོ་མ་སྦྱིན་མཁན་ནི་ཁྱེད་ཚོ་ཡིན་པ་གང་ཞིག་ངའི་འབད་འཐབ་ཀྱི་དམིགས་ཚད་ཀྱང་ཁྱེད་ཚོ་བདེ་བླག་ཏུ་སློབ་མཐར་ཕྱིན་རྒྱུ་དེ་ཡིན་པས། ད་ཆ་སྤྱིར་ན་ལེགས་གྲུབ་ཟིན་ཞིང་། ཁྱེད་ཚོའི་ལས་འགན་ནི་གསར་སྙེག་གི་ལམ་བུའི་སྟེང་དུ་གཟི་བརྗིད་གཏོད་རྒྱུ་དེ་རེད། ཁྱེད་ཚོས་རང་རང་གི་གཤིས་ཀའམ་བསམ་བློའི་གཏོང་ཕྱོགས་ལ་གཞིགས་ཏེ། མི་ལོ་ཧྲིལ་པོ་བཞི་ལ་རྫོགས་ཚིག་བཀོད་ཡོད་ཀྱང་། འགའ་ཞིག་གིས་མི་ལོ་བཞི་དེ་རྣམ་གཡེང་གི་མི་ལོ་བཞི་དང་ལེ་ལོ་ཡི་མི་ལོ་བཞི་ཡིན་པས། དེ་མཚུངས་སུ་ས་ཐག་རིང་པོ་ཞིག་ལ་འགྲོ་དགོས། དེ་ནི་ལས་དང་འབྲས་བུ་ཟེར་བ་དེ་རེད། གལ་སྲིད་ད་དུང་བསམ་བློ་མ་ཐོངས་པ་ཡིན་ན་དེ་བས་ཆེ་བའི་ལས་འབྲས་ཤིག་སྨིན་རྒྱུ་ཡོད་བདེན་པ་རེད། ཡིན་ཡང་། ས་ཐག་རིང་པོ་གང་དུ་སླེབས་ཀྱང་བོད་རིགས་ཡོད་ས་ཞིག་ལས་བརྒལ་མི་སྲིད་པས་གང་དུ་ཡང་རང་གི་ཕ་ཡུལ་གཤའ་མ་རེད། མཐའ་མཚམས་དང་ས་སྐྱོ་པོ་སོགས་ལ་ཁ་མ་འདྲི་བར། ལུས་རྙིང་པར་སེམས་གསར་པ་གསོས་ནས་རང་ནུས་ཡོད་རྒུས་བོད་སྐད་ཡིག་གི་སློབ་གསོ་སློབ་ཁྲིད་ལ་ལེགས་སྐྱེས་འབུལ་དགོས། ངས་དེ་སྔོན་ནས་ཤོད་མྱོང་། དེང་སྐབས་མི་ཚོས་བུ་དགོས་པ་ལས་ཕ་དགོས་པ་དགའ་ཟེར་བ་ནང་བཞིན། འགའ་ཞིག་ལ་ཡང་ཕ་རྒོད་པོ་རྒྱུ་འབྲས་མི་བརྩི་མཁན་ཞིག་ཡོད་སྲིད་པས་ལོ་བཞིའི་རྣམ་གཡེང་དུ་བསྐྱལ་ཡང་མ་འོངས་ཀྱི་ཡོད་ཚད་ཧྲ་ཏག་ཏག་ཡིན་གྱི་རེད། གང་ལྟར་ཡང་། ཁྱེད་ཚོས་དུས་དང་རྣམ་པ་ཀུན་ཏུ་རང་ཉིད་ཀྱི་ཕྲག་ཐོག་ཏུ་མི་རིགས་ཤིག་གི་བླ་སྲོག་གནས་ཡོད་པ་མ་བརྗེད་པ་བྱོས། ལས་ཁུངས་སུ་སླེབས་པའི་རྗེས་ལ་བྱ་གཞག་ལ་བསམ་པ་རྣམ་དག་བྱེད་པ་ཕུད། ད་དུང་རྒན་རབས་ལ་གུས་བཀུར་སོགས། མི་འཇམ་པོས་བཏུལ། རང་རྩུབ་པོས་བཏུལ་ཞེས་པ་བཞིན་འཆུག་འཆུག་མེད་པ་བྱ་དགོས། དེ་ལྟར་རྒན་རྡོ་རྗེའི་བཀའ་སློབ་རྣམས་ཡོངས་སུ་མཇུག་བསྒྲིལ་བའི་རྗེས་དགའ་ཚོགས་ཀྱི་བྱེད་སྒོ་འགོ་བརྩམས། བྱེད་སྒོའི་བརྗོད་བྱ་གཙོ་བོ་སྔོན་ཚུད་ནས་བདམས་ཟིན་པའི་འཐུས་མི་ཚོས་སྙན་ངག་གྱེར་འདོན་བྱས་ནས་ལོ་བཞིའི་མྱོང་བ་གླེང་བ་དང་མ་འོངས་པར་སྨོན་ལམ་འདེབས་རྒྱུ། ད་དུང་འགའ་ཞིག་ནས་ཁེར་གཞས་གཏོང་རྒྱུ་དག་རེད། བྱེད་སྒོར་སློབ་མ་མང་རབས་ཅིག་གིས་མདུན་དུ་བཞུགས་པའི་རིན་བྲལ་ཤེས་བྱའི་ནོར་བུ་གནང་མཁན་གྱི་དགེ་བའི་བཤེས་གཉེན་རྣམས་ལ་དཀར་གཙང་མཇལ་དར་ཕུལ་ནས་བླ་མེད་ཐུགས་རྗེའི་བཀའ་དྲིན་ནམ་འཚོའི་བར་དུ་བརྗེད་མི་སྲིད་པའི་སྐད་ཆ་དམ་དུམ་ཞིག་བརྗོད་ཀྱི་ཡོད་པ་སོགས་ཀྱིས་དགའ་ཚོགས་དེ་ཆེས་དོན་སྙིང་ལྡན་པ་ཞིག་ཏུ་གྱུར། ཡིན་ན་ཡང་ཁོ་ཚོའི་མྱོང་བ་དང་སྨོན་ལམ་མཚོན་པའི་སྙན་ངག་ནི་སྙན་གྲགས་ཀྱི་དོན་དངོས་དང་འགལ་བ་ཤ་སྟག་ཡིན་པས་ཁོའི་སེམས་ལ་བཟོད་དཀའ་བའི་ན་ཟུག་གཏོང་བ་དང་། ཁོ་ཚོའི་བྱ་སྤྱོད་དང་སྐད་ཆའི་བར་ན་ཁོ་པ་ཕོ་རོག་དཀར་པོ་ཞིག་ཏུ་འགྱུར་བས་སུ་ལ་ཡང་སྐད་ཆ་ཚིག་གཅིག་སྨྲ་བའི་སྤོབས་པ་ག་ལ་ལྡན། མཇུག་ཏུ་ཚང་མའི་རེ་བ་ལྟར་སྙན་གྲགས་ཀྱིས་སྔོན་ནས་གྲ་སྒྲིག་ཟིན་པའི་སྙན་ངག་སློབ་གྲོགས་ཞེས་པ་གྱེར་འདོན་བྱས་ཏེ། དགའ་ཚོགས་ལ་མཇུག་སྡོམ་བརྒྱབ་པ་ལྟར་བྱས། དབྱར་དཀྱིལ་དེར། དུད་སྦྲེལ་གྱི་གཡབ་མོ་ལ་འཐབ། དམ་ཚིག་དང་ མོས་པ་བརྗོད་ཀྱིན། བརྩེ་སེམས་ཐིགས་པ་རེ་རེ་བཏུང་། བུ་མོ་ཚོས་གླུ་གཞས་ལེན་དུས། ཕོ་གཞོན་ཚོས་བྲོ་གར་འཁྲབ་དུས། ལོ་ཟླའི་མཉམ་གཤིབ་ཀྱི་ཁོ་ཚོ། ཕྱིར་དྲན་གྱི་ཁྲོད་དུ། ང་ཁོ་ཚོ་དང་ཐག་ཉེ་ཡང་། བྱ་གཞག་གི་དོན་དུ་ཁོ་ཚོ་གང་དུ་འགྲོ་དགོས། སློབ་གྲོགས་ཚོ། ངས་ཕྱིར་དྲན་གྱི་ཟློས་གར་ཁྲིད་མཁན་ཡིན། སྐབས་དེ་དུས་སློབ་ཐོན་སློབ་མའི་དགའ་ཚོགས་དང་། སྐབས་དེ་དུས་སློབ་ཐོན་སློབ་མའི་དགའ་ཚོགས་དང་ད་དུང་སློབ་གྲྭ་དང་སློབ་གླིང་ཁག་ནས་གཉེར་བའི་རིག་རྩལ་འཁྲབ་སྟོན་ལྡན་པའི་སློབ་ཐོན་དགོང་ཚོགས་ཀྱང་གཅིག་ལ་གཅིག་མཐུད་དུ་ཡོད་པས། སློབ་ཞུགས་སློབ་མའི་ངོས་ནས་བཤད་ན། སློབ་མཇུག་ཡིག་རྒྱུགས་སླེབས་ལ་ཁད་ཀྱི་དུས་སུ་ཀླད་པར་ངལ་གསོ་བའི་གོ་སྐབས་བཟང་པོ་ཞིག་བསྐྲུན་པ་ལྟར་རེད། བཟོ་རིག་སློབ་ཐོན་གྱི་དགོང་ཚོགས་སྟེང་བདེ་ཆེན་སྐྱིད་ཀྱིས་དེང་རབས་ཀྱི་ཞབས་བྲོ་ཞིག་འཁྲབ་པར་ཞུགས་པས། ཁོ་མོའི་ཕོ་སྐྱེས་སེམས་པ་འགུག་པའི་ལྕགས་ཀྱུ་འདྲ་བའི་ལང་ཚོའི་སྟངས་སྟབས་ཀྱིས། སུ་ལ་ཡང་བརྗེད་པར་དཀའ་བའི་བག་ཆགས་དང་བརྗོད་མི་ཐུབ་པའི་བདེ་བ་ཞིག་བསྐྲུན། སྙན་གྲགས་ཀྱིས་སློབ་ཞུགས་སློབ་མའི་ཚབ་བྱས་ནས་རིག་གཞུང་སློབ་གླིང་གི་སློབ་ཐོན་དགོང་ཚོགས་ལ་ཞུགས་ཏེ། ཚེ་རྣམ་རྒྱལ་དང་མཉམ་དུ་ཟླ་བདུན་པའི་རླུང་བུ་ཞེས་པའི་གླུ་གཞས་བཏང་ནས། དགེ་སློབ་ཡོངས་ལ་ཁྱེད་ཀྱི་སེམས་འཕྲིན་ལྗིད་ཏིག་ཏིག་ཞིག་བཞག། འདས་པའི་ཉིན་ཟླ་རེ་རེར་བདེ་ཆེན་སྐྱིད་ལ་ཞེན་ཆགས་ཀྱི་མདའ་མོ་འཕེན་མཁན་ཕོ་གཞོན་ཉུང་ཉུང་མིན་ཡང་། ཁོ་མོས་ད་བར་སྙན་གྲགས་ལ་རྩེ་གཅིག་ཏུ་དགའ་བ་བྱེད་པ་རེད། སྙན་གྲགས་དང་ལུས་དང་གྲིབ་མ་བཞིན་འགྲོགས་པའི་དུས་ཡུན་ལོ་གཅིག་ཙམ་གྱི་ནང་། ཁོ་མོའི་ཡིད་ཀྱི་པདྨ་དཀར་པོ་རུ་སྦྲང་རྩི་འཐུ་བའི་སྙན་གྲགས་ཀྱི་གཟུགས་བརྙན་སྔར་བས་ཇེ་ལེགས་སུ་གྱུར་བ་དང་། ཁོ་ནི་གཤིས་ཀ་ལེགས་ལ་སེམས་རྒྱུད་དྲང་ཞིང་ཕོ་ཉམས་དང་ཡང་ལྡན་པས། ཁོ་ལ་མི་ཚེའི་གཏན་གྲོགས་ཀྱི་འདུན་མ་བཅོལ་བ་ནི་འཁྲུལ་མེད་ཀྱི་གདམ་ག་ཞིག་ཡིན་པར་དེ་བས་ངེས་ཤེས་བཟང་པོ་ཞིག་རྙེད། ངོ་མ་དེང་གི་ཁ་རྒྱུན་དུ། བུ་མོས་བློ་གཏད་དཀའ། བལྟས་ན་ནམ་ཕུགས་བརྟན་ཟེར་བ་དེ་ཅིས་མི་བདེན། ཉིན་དེའི་ཞོགས་པ་སློབ་ཐོན་སློབ་མ་སློབ་གྲྭ་དང་ཁ་གྱེས་པའི་དུས་ཚོད་རེད། ལྷིང་འཇགས་ཀྱི་སློབ་གྲྭའི་ཁོར་ཡུག་ཏུ་ཞོགས་པ་སྔ་པོ་ནས་འགྲུལ་སྐྱེལ་རླངས་འཁོར་གྱི་དུང་སྒྲས་ཁྱབ་པས། སློབ་རིང་མདོ་སྨད་ཀྱི་སློབ་མ་ཚང་མ་མནལ་ལས་ལངས། སྙན་གྲགས་ཀྱིས་ཀྱང་སྔ་པོ་ནས་ཁ་བཀྲུ་ལག་བཤེར་བྱས་རྗེས། ལག་ཏུ་ཁ་བཏགས་བླུགས་པའི་རས་ཁུག་ཅིག་ཐོགས་ནས། རང་ཉིད་གཅིག་པུ་མི་ཚོགས་དང་རླངས་འཁོར་ཡོད་སའི་ཕྱོགས་སུ་བསྐྱོད། རླངས་འཁོར་གྱི་སྒོའི་ངོས་སུ་ཁ་བཏགས་ཀྱིས་དཀར་པོར་བཏུམས་ཡོད་ལ། ཕར་འགྲོ་ཚུར་འགྲོའི་སློབ་ཐོན་སློབ་མ་ཡོད་དོ་ཅོག་དང་དགེ་བའི་བཤེས་གཉེན་རེ་ཟུང་གི་མགྲིན་པར་ས་ལ་ཐུག་ཐུག་བྱེད་པའི་ཁ་བཏགས་ཕོན་པོ་རེ་གཡོགས་ནས་ཡོད། དེར་ཡོད་ཕལ་ཆེ་བ་ད་དུང་ཕན་ཚུན་དྲན་རྟེན་དང་རྟེན་འབྲེལ་མཚོན་པའི་ཁ་བཏགས་གཡོག་བཞིན་ཡོད་ཅིང་། ཁ་བཏགས་ཕར་གཡོགས་པ་ལས་ཚུར་མི་གྱོན་པའི་སློབ་མ་སྐོར་ཞིག་ནི། རང་གི་གཅེན་པོ་གཅེན་མོར་སྐྱེལ་མ་བྱེད་མཁན་གྱི་སློབ་ཞུགས་སློབ་མ་ཚོ་རེད། ཁོས་འགྲོ་མཚམས་བཞག་སྟེ་མདུན་ངོས་ཀྱི་སྣང་ཚུལ་དེ་དག་ལ་ཞིབ་ལྟ་བྱེད་པའི་སྐབས་སུ། ཆབ་མདོར་ཐོན་མཁན་གྱི་རླངས་འཁོར་དེའི་མདུན་དུ་སློབ་བུ་གཉིས་ཕན་ཚུན་ཅུང་ཟད་འཐམ་འཁྱུད་བྱས་ནས་གྱེས་བྲལ་ལ་གཏིང་ནས་སྐྱོ་བའི་མིག་ཆུ་བཞུར་བཞིན་འདུག་ལ། རྒྱང་ཙམ་ན་བུ་དང་བུ་མོའི་ཚོ་རེ་བྱས་ཏེ་མིག་ཆུའི་སྐྱེལ་མ་བྱེད་མཁན་འགའ་ཡང་མཆིས། སྙན་གྲགས་ཀྱི་སེམས་སུ་དེ་དག་ནི་སེམས་དང་སེམས་འབྲེལ་བའི་གཞོན་ནུ་ཕོ་མོ་ཚོ་རེད་འདུག་པས། འགོག་ཐབས་བྲལ་བའི་འདུ་བྲལ་གྱི་ཆོས་ཉིད་བཙན་པོ་དེའི་མདུན་དུ། ནམ་ཞིག་རང་ཉིད་ཀྱང་མགོ་བོ་སྒུར་ནས་མིག་ཆུ་གཏོང་དགོས་པ་ཞིག་མི་ཡོང་ངམ་སྙམ། ཁོས་བཅོས་མ་ལྟ་བུའི་འཛུམ་ཆུང་ཞིག་སྟོན་གྱིན། རང་གི་ལོ་གཅིག་གཤིབ་མྱོང་བའི་སློབ་གྲོགས་ཚོ་དང་། ལྷག་པར་དུ་ཉལ་ཁང་གཅིག་པའི་སློབ་གྲོགས་ཚོར་སེམས་པ་མཚོན་པའི་དཀར་གཙང་ཁ་བཏགས་རེ་གཡོགས་ནས་སྐྱེལ་མ་བྱས། བདེ་ཆེན་སྐྱིད་ལ་སོགས་པ་ཨ་མདོ་བ་དང་ཕ་ཡུལ་ནང་ས་ནས་ཡིན་པའི་སློབ་ཐོན་སློབ་མ་རྣམས་སང་ཉིན་ཐོན་རྒྱུ་ཡིན་པ་ཕུད། བོད་ལྗོངས་ས་ཁུལ་ཁག་གི་རླངས་འཁོར་རྣམས་གཅིག་རྗེས་གཉིས་ལ་མཐུད་ཅིང་། ངུ་སྒྲ་དང་དགོད་སྒྲ། གླུ་སྒྲ་སོགས་དང་བསྡེབས་ནས་ཐོན་སོང་། ཉིན་དེའི་ཕྱི་དྲོ། སྙན་གྲགས་ལ་སློབ་ཚན་མེད་པས་དུས་ཚོད་དེ་ནི་ཀུན་གྱིས་དམིགས་སུ་བཀར་ནས་སྙན་གྲགས་དང་བདེ་ཆེན་སྐྱིད་ལ་གནང་བ་ལྟར་རེད། ཁོས་ཡང་ཡང་ཆུ་ཚོད་ལ་ལྟ་བཞིན་དུ་ཞོགས་པའི་ཚོགས་ཐུན་བཞི་པ་དེ་མགྱོགས་ཙམ་གྲོལ་ན་སྙམ་པ་ལས་རྩེ་གཅིག་ཏུ་སློབ་ཚན་ཉན་པའི་བསམ་པ་ཡེ་ནས་མེད། སློབ་ཚན་གྲོལ་བའི་དེ་མ་ཉིད་དུ་ཁོས་སློབ་ཕྲུག་ཟ་ཁང་གི་འགྲམ་གྱི་སྤྱི་སྤྱོད་ཁ་པར་ཡོད་ས་དེར་བརྒྱུགས་ནས་བདེ་ཆེན་སྐྱིད་ལ་ཁ་པར་བཏང་། བདེ་ཆེན་སྐྱིད་ཀྱིས་དུང་བལ་དང་གདན་སོགས་པའི་ཅ་དངོས་འཁྱེར་མི་བདེ་བ་ཁག་ཅིག་ལུས་རིམ་དམའ་བའི་སློབ་ཕྲུག་འགའ་ལ་བྱིན། སྲིང་བལ་ལེགས་ལ་ཕྱི་ཤ་རྒྱུ་སྤུས་བཟང་བའི་ཕོ་ཁེབས་དེ་སྙན་གྲགས་ལ་བཅོལ་ཏེ་མཐའ་མའི་མངོན་མེད་ཀྱི་སྟོབས་ཤུགས་དང་རང་ཉིད་ཀྱི་བདེན་པའི་གྲུབ་འབྲས་ལ་བརྟེན་ནས་ལྷ་སར་བྱ་བ་ཞིག་བྱུང་སོང་ན་ལེན་རྒྱུ་བྱས། བདེ་ཆེན་སྐྱིད་ཀྱིས་ཐོན་རྒྱུའི་རྡོག་ཆས་ཕལ་ཆེར་མ་འཕྱུགས་པར་བརྒྱབ་ཟིན་རྗེས། སྙན་གྲགས་དང་མཉམ་དུ་འགྲུལ་ལམ་དུ་ཟ་རྒྱུའི་སྟབས་བདེའི་ཐུག་པ་དང་བཏུང་བྱ་གྲང་མོ་སོགས་པའི་ལམ་ཟས་ཀྱང་རང་འདེམས་ཚོང་ཁང་ཞིག་ཏུ་ཉོ་བར་ཕྱིན་ཏེ་ཐོན་རྒྱུའི་གྲ་སྒྲིག་ཡོངས་སུ་ཚར་བར་བྱས། ཉི་མ་ནུབ་རིའི་ཐོད་ནས་བཞུད་ལ་ཁད་ཀྱི་དུས་སུ། ཉི་འོད་འཇམ་པོའི་གསེང་ནས་གྲུ་ཆར་ཟིལ་མ་སིམ་སིམ་དུ་བབས་ཤིང་། དུས་མཚུངས་སུ་ནུབ་རིའི་མཚམས་ན་འཇའ་འོད་ཀྱི་གུར་ཁང་མཚར་པོ་ཞིག་ཕུབ། དེ་དུས་སྙན་གྲགས་དང་བདེ་ཆེན་སྐྱིད་གཉིས་ཀྱང་མཛེས་སྡུག་གི་སྤྱི་གླིང་ནང་དུ་ཆར་ཟིམ་དང་བསྟུན་ཏེ་གོམ་ཁ་ཡང་མོ་ཞིག་བསྒྱུར་གྱིན། དུས་ཚོད་སྐར་ཆ་ཙམ་ཡང་བརྩེ་དུང་གི་བླ་སྲོག་ཏུ་བརྩིས་ནས་དམ་དུ་འཛིན་ཞིང་། སྙིང་གཏམ་དང་རེ་སྨོན་ཡོད་ཚད་བར་མ་ཆད་པར་གླེང་། སྙན་གྲགས་ཀྱི་སེམས་སུ། མ་གཞི་བདེ་ཆེན་སྐྱིད་ནི་ངོ་མ་མཛངས་པའི་ཡོན་ཏན་དང་ལྡན་ཞིང་བུད་མེད་ཀྱི་སྐྱོན་དང་མ་འདྲེས་པའི་བུ་མོ་སྟེ། ཕྱི་ཡི་མཛེས་པ་དང་ནང་གི་སེམས་རྒྱུད་གཉིས་ཀ་ལྡན་པ་ཞིག་ཡིན་ན་ཡང་། ད་ཐེངས་ཁོ་མོ་སྤྱི་ཚོགས་ཀྱི་འཚོ་བར་གོམ་ཁ་བསྒྱུར་མཁན་ཞིག་ཡིན་པས། སྤྱི་ཚོགས་ཀྱི་རྐྱེན་པས་ཁོ་མོའི་སེམས་པ་འགྱུར་ཏེ། ང་ལ་ཕམ་ཁ་ཆེན་མོ་ཞིག་མི་སྟེར་བའི་ངེས་པ་ག་ལ་ཡོད། གལ་སྲིད་ཁོ་མོར་བརྗོད་པར་དཀའ་བའི་དྲན་རྟེན་ཞིག་སྤྲོད་ཐུབ་ན་ཅི་མི་རུང་སྙམ། དེ་ཕྱིར། ཁོས་ཨ་མས་བྱིན་པའི་གཡུ་གཅིག་དང་བྱུ་རུ་བཞི་ལས་གྲུབ་པའི་སྐེ་ཕྲེང་སྟེ། དུས་རྒྱུན་རང་གི་ལུས་སྟེང་དུ་ཡོད་སྙམ་པའི་རྒྱུ་ནོར་གཅིག་པོ་དེ་ཡང་ཕངས་སེམས་མེད་པར་ཨུ་ཚུགས་ཆེན་པོས་བདེ་ཆེན་སྐྱིད་ལ་སྤྲད་མོད། ཁོའི་སེམས་སུ། ཁོ་མོ་ནི་རྒྱུ་ལ་ཐོགས་པ་མེད་པས། གཡུ་བྱུར་གྱི་ཕྲེང་བ་དེ་ཙམ་ནམ་ཞིག་བསྐྱུར་ཡང་སྲིད་པས། དེ་བས་ཡིད་འཛིན་ཆེ་བའི་དངོས་པོ་གཞན་ཞིག་ངེས་པར་དུ་སྤྲོད་དགོས། ཡང་སྙིང་གང་ཞིག་སྤྲད་ན་དགའ་སྙམ་པའི་མུར། དེ་སྔོན་སློབ་གྲོགས་ཚོས་བརྗོད་མྱོང་བའི་ཐབས་ཤེས་ཡིད་ཀྱི་དབང་པོའི་ཡུལ་དུ་ཝ་ལེར་འཆར། འོན་ཏེ། དྭངས་ཤིང་གཙང་ལ་ལྷད་མེད་པའི་བརྩེ་དུང་གིས་ཕྱུག་པའི་ཁོའི་སེམས་ཁོང་ན། ད་དུང་ཐེ་ཚོམ་དང་དོགས་འདྲི་ལས་ཅི་ཞིག་ཡོད། དེ་རིང་ལྷ་མོ་གང་དུ་ཕྱིན་སོང་། ཚེ་རྣམ་རྒྱལ་དང་མཉམ་དུ་འགྲོ་གི་ཡིན་ཟེར་ནས་ཕྱིན་སོང་། ད་གིན་ང་ལ་འཕྲིན་ཐུང་ཞིག་བསྐུར་བས་ན། གཅིག་བྱས་ན་དོ་ནུབ་ལོག་མི་ཐུབ་ཟེར་གིན། ཨོ། ཁོ་གཉིས་ཀྱི་དུས་ཚོད་སྐར་ཆ་ཙམ་ཡང་འཛིན་འདོད་པ་རེད། དོན་དུ་ང་ཡང་དོ་ནུབ་གནས་ཤིག་ཏུ་ཁྱེད་དང་སེམས་གཏམ་བཤད་དེ་སྡོད་རྒྱུ་བྱུང་ན་བསམ་གི། རང་། བསམ་རྒྱུ་མ་མང་ཞིག་ཨོ། ངས་ཟེར་ན་མཉམ་དུ་སྐད་ཆ་བཤད་ནས་སྡོད་རྒྱུ་ཟེར་གི་ཡོད། ཧ་ཧ། རང་གི་འདོད་པ་ལྟར་བྱས་ཆོག་ཀྱང་ང་གཉིས་གང་དུ་སྡོད་དམ། གུ་རུ་ཟམ་པའི་མགྲོན་ཁང་དུ་ཕྱིན་ན། གལ་སྲིད་དེ་སྤྱིར་བཏང་ཞིག་རེད་བསམ་ན་གཞན་ཞིག་ཏུ་ཕྱིན་ཡང་འགྲིག་གི་རེད། ཁྱེད་རང་གིས་བསམ་ན་ཨེ་ཆོག་ཉི་འོད་རྒྱང་དུ་བཞུད་ནས་མུན་པའི་ཡོལ་བ་ནག་པོ་ག་ལེར་ལྷ་ལྡན་གྲོང་གི་འཇིག་རྟེན་ན་འོང་དུས། སྙན་གྲགས་དང་བདེ་ཆེན་སྐྱིད་གཉིས་ཀྱིས་སློབ་གྲོགས་ཇ་ཁང་འགྲམ་གྱི་ཚོང་ཁང་དེ་ལས་ལྷ་སའི་སྦི་རག་ལྕགས་ཀྲིན་འགའ་དང་བཏུང་བྱ་གྲང་མོ། དེ་མིན་སྟབས་བདེའི་བཟའ་བཅའ་འགའ་ཉོས་པའི་རྗེས། ཆར་ཤུལ་གྱི་གཞུང་ལམ་རྣོན་པོ་དེ་དེད་ནས་གོམས་འདྲིས་ཆེ་བའི་གཙང་འགྲམ་བརྒྱུད་དེ་གུ་རུ་ཟམ་པའི་མགྲོན་ཁང་གི་ཕྱོགས་སུ་དལ་བ་དལ་བུར་བསྐྱོད། མགྲོན་ཁང་དུ་སླེབས་རྗེས་ཞབས་ཞུ་བས་ཁོ་གཉིས་ཐོག་བརྩེགས་གཉིས་པའི་ཉལ་ཁང་ཞིག་ཏུ་ཁྲིད་ནས་ཆུ་ཁོལ་ཇ་དམ་ཞིག་ཀྱང་བསྐྱལ། ཉལ་ཁང་དེའི་ཐོག་ཁར་རླུང་འགྲོ་རྒྱུག་བྱེད་སའི་སྒྲིག་ཆས་ཤིག་བཀལ་བས་མ་གཏོགས་དཀར་ཆ་ཆེ་བའི་སྒེའུ་ཁུང་ཞིག་ཀྱང་མི་འདུག་ཅིང་། ལྟ་རྒྱུ་ཡོད་པ་ནི་གློག་འོད་སྙོམས་པའི་ཤེལ་ཏོག་དེ་རེད། དེ་ལྟའི་ཁོར་ཡུག་གི་འོག་ཏུ་ནམ་སྐྱེལ་རྒྱུ་ལ་གྲ་སྒྲིག་བྱེད་པའི་ཁོ་གཉིས་ཀྱི་སེམས་པ་རྒྱུན་ལྡན་དང་གཅིག་པ་ག་ལ་ཡིན། ཁོ་གཉིས་ཀྱིས་ཉལ་ཁང་དེའི་ཅ་དངོས་ལ་ཞིབ་ལྟ་བྱེད་པ་ལྟར། ཕར་ཚུར་མིག་ཉུལ་ཅུང་ཟད་བྱས་རྗེས། སྙན་གྲགས་ཀྱི་འདོད་པ་ལྟར་དཀྱུས་ལ་བསྒྲིགས་པའི་ཉལ་ཁྲི་གཉིས་པོ་གཅིག་ཏུ་བསྒྲིལ་ཞིང་། དེའི་སྟེང་དུ་བཟའ་བཅའ་དང་བཏུང་བྱ་རྣམས་གཅལ་ལ་བཀྲམ་སྟེ་ཁ་སྤྲོད་དུ་བསྡད་ནས་བརྗོད་འདོད་ཀྱི་སེམས་གཏམ་གླེང་བའི་འགོ་བརྩམས། ངོ་མ། གཞོན་ནུ་ཕོ་མོའི་ངོ་ཚའི་ཚུལ་གྱིས་འཛུམ་ཆུང་ལས་ཆུང་བའི་དགོད་སྒྲ་ཕྲ་མོ་རེ་ལས་མེད་པའི་འཇམ་ཐིང་ཐིང་གི་ཉལ་ཁང་དེ་ནི་སེམས་ལྷོད་ལ་ཕབ་སྟེ། ཤ་རུས་གཏིང་གི་སྙིང་གཏམ་ཇི་སྙེད་ཁ་ཁོག་པས་མ་གསང་བར་བརྗོད་སའི་ཁོར་ཡུག་བཟང་པོ་ཞིག་རེད་ཨང་། སྙན་གྲགས། ཡ་འཐུང་ད། ཞབས་དག་ཡིན་ད། དེ་རིང་བཏུངས་ནས་རྗེས་སུ་འཐུང་མི་ཆོག་ཨ། ཡིན་ད་ཡིན། དེ་རིང་ནི་ཁྱེད་རང་གིས་པདྨའི་དྲི་བསུང་སྣོམ་པའི་གོ་སྐབས་བཟང་པོ་ཞིག་ཡིན་ཙང་། ངས་སྦི་རག་ལྕགས་དམ་འགའ་ཡིས་བསམ་ཕོད་ཤོད་ཕོད་པའི་དཔའ་བོ་ཅིག་ཡོང་བ་བྱས་ཆོག་རང་གི་སྐད་ཆ་ཚིག་ཚོགས་ཧྲ་རྗེས་ངས་གསལ་པོ་གོ་མི་འདུག་དེ་ལས། དེ་རིང་ནི་ངའི་མི་ཚེ་དེ་སློབ་ཕྲུག་གི་འཚོ་བར་མཛུབ་གཟིགས་དགོས་པའི་དུས་ཤིག་ཡིན་ཙང་། དོན་གོ་ཡོད་པའི་སྐད་ཆ་འདྲ་ཤོད་ད། ཡ། མང་པོ་ཤོད་རྒྱུ་མེད། མ་གཞི་རང་ལ་ཡིད་ཆེས་ཀྱང་། སྤྱི་ཚོགས་ཀྱི་འཚོ་བས་རང་གི་བརྩེ་དུང་ལ་འགྱུར་བ་ཐེབས་མི་སྲིད་དམ་སྙམ། ཡིན་ཡང་དྲང་པོ་བཤད་ན། ངས་རང་ལ་ཁག་པོ་བཟོས་ཡོད། ང་ཡོད་པ་དེ་ནི་སེམས་པ་དཀར་པོ་ཞིག་ལས་གཞན་ལྟ་རྒྱུ་ཅི་ཡོད། ཁྱོད་ཀྱིས་སྐད་ཆ་དེ་ཐེངས་མ་ག་ཚོད་བཤད་མྱོང་ཡོད། ད་དུང་ང་ཡིད་ཆེས་མི་འདུག་པས། ངའི་སྙིང་རང་ལ་བསྟན་དགོས་སམ། གང་ལྟར་ངས་མི་གཞན་ལ་དགའ་མི་སྲིད། ཚིག་པ་མ་ཟ་ཨ། ཚང་མ་ང་རང་ལ་དགའ་དྲགས་པས་རེད། ཁྱོད་ཀྱི་ཁ་རྔ་མ་དེ་ག་དུས་ཡིན་ཡང་དེ་འདྲས་རང་རེད། ད་རེས་ནན་བཤད་ཡིན་ད། ཧ་ཧ། མ་བཤད་ན། སངས་རྒྱས་ལ་ཀ་ཁ་ལབ་པའི་དཔེ་ལྟར་རེད། ཡིན་ནའི་སྐབས་དེ་ནས་སྤྱི་ཚོགས་ཀྱི་འཚོ་བར་གོམ་ཁ་བསྒྱུར་དགོས་དུས་གང་ཅིར་གཟབ་དགོས། ལས་ཁུངས་གང་དུ་སླེབས་ནས་ལས་ཀ་གང་ཞིག་ལས་དགོས་ཀྱང་ལྷག་བསམ་རྣམ་དག་གིས་སྒྲུབ་དགོས་ལ། རྒན་རབས་ཚོར་གུས་ཞབས་བྱ་བཞིན་དགོས། ད་དུང་གཤིས་རྒྱུད་འཇམ་ཞིང་ལྷག་བསམ་དཀར་བ་དེ་ནི་བུད་མེད་ཀྱི་མཛེས་པའི་ཕྱོགས་གཅིག་རེད། རང་ལ་ཕྱི་ནང་གཉིས་ཀའི་མཛེས་པ་ཞིག་ཡོད་པས་མུ་མཐུད་རྒྱུན་འཁྱོངས་ཡོང་བ་བྱ་དགོས། ཁྱེད་རང་ངོ་མ་ངའི་དགེ་རྒན་དང་ཁྱད་ཆེ། རྒན་ལགས་སྦི་རག་མཆོད་དང་། བར་མཚམས་མེད་པའི་སྐད་ཆ་དང་དགོད་སྒྲའི་ཁྲོད་དུ་དུས་ཚོད་གང་ཙམ་འདས་ཚར་ཞིང་སྙན་གྲགས་ཀྱི་སྦི་རག་ཀྱང་བཏུང་ཚར་ལ་ཉེ། ཁོས་ཅུང་འཁྱར་འཁྱོར་གྱི་སྒོ་ནས་གཅིན་པ་གཏོང་བར་གྱུར་ཅིང་གསང་སྤྱོད་རྡོ་ཡི་ངོ་ཤེལ་ཆེན་པོ་དེའི་མདུན་དུ་གདོང་ལ་ཆུ་གྲང་མོ་སྦར་མོ་གང་བཤོས་ཏེ་རབ་རིབ་ཀྱི་དྲན་པ་སེལ་ཐབས་བྱས་ནས་ལྟ་དུས། ཤེལ་སྒོའི་ནང་གི་རང་ཉིད་ནི་དུས་རྒྱུན་དང་མི་འདྲ་བར་ཕོ་ཁྱོ་གའི་ཉམས་ཀྱིས་ཕྱུག་པ་སྟེ། གཡུལ་ལས་ལོག་པའི་དཔའ་བོ་ཞིག་ལྟར་གཟི་ཉམས་ཀྱིས་ཡོངས་སུ་ཁེངས་པ་ཞིག་ཏུ་མཐོང་། ཁོས་ཤེལ་སྒོའི་ནང་གི་རང་ཉིད་ལ་ལྟ་བཞིན་དུ། དུས་ལ་མིན་པའི་ཐེ་ཚོམ་བྱ་མི་རིགས། ཟས་ཞིམ་པོ་ཁ་ལ་ཡོད་དུས་ལྕེ་ཡིས་ཕྱིར་འབུད་བྱས་ན་ཐབས་སྐྱོ་པོ་རེད་ཅེས་ཟེར། ངོ་ཚ་མེད་པ་ང་། དེ་འདྲ་བསམ་རིགས་སམ། དེ་འདྲ་བྱ་ནུས་སམ་ཞེས་ཕྱིར་ལོག་སྐོར་ཞིག་བརྒྱབ་པའི་རྗེས་སྔར་བས་འཁྱར་འཁྱོར་གྱི་ཚུགས་ཀ་ཞིག་དང་བཅས་ཉལ་ཁང་ནང་དུ་འཛུལ། ཉིན་དུ་ད་ཉལ་ན་མ་རེད་པས། ཁྱེད་རང་སང་ཉིན་སྔ་པོ་ནས་ཐོན་དགོས་རེད། འོ་རེད། ཉལ་ཁྲི་དེ་གཉིས་ཁ་བྲལ་དང་། གཡུག་ཞོག་དེ་ལ་ཁྱད་ཅི་ཡོད། ཕོ་སྐྱེས་ཁ་ཁ་གོན་ན་ཆོག་ཡ་ཡ། ངས་ཀྱང་གཅིན་པ་ཞིག་གཏོང་དགོས། རང་གིས་དེ་དག་ལ་ཡ་གདུབ་ཚབ་བྱེད་ཨ། བདེ་ཆེན་གྱིས་གསང་སྤྱོད་ནས་ཚུར་སླེབས་དུས་སྙན་གྲགས་ཉལ་ཚར་ཞིང་ཅ་དངོས་ཅི་ཞིག་འཚོལ་བཞིན་པ་ལྟར་ཁ་ཕར་ལོག་སྟེ་སྟོད་གོས་ཀྱི་ཁུག་མ་སྔོག་གིན་སྡོད་པ་ལས་ བདེ་ཆེན་གྱིས་ངོ་ཚ་བར་དོགས་ནས་ཁོ་མོ་ཉལ་བའི་སྔ་ཕྱིར་ལྟ་ཙམ་ཡང་མ་བྱས། ད་ཉལ་ཚར་སོང་ངས། རང་གི་གོས་ཐུང་གང་དུ་བཞག་ཡོད། སྙན་གྲགས་ཀྱིས་ཁ་ཕྱིར་བསྐོར་ནས་ལྟ་དུས་ཕོ་ཁེབས་ཀྱི་སྟེང་དུ་བདེ་ཆེན་སྐྱིད་ཀྱི་སྟོད་གོས་ལས་གོས་ཐུང་རིག་རྒྱུ་མེད་པས་དེ་ལྟར་དྲིས། ངས་གོས་ཐུང་ཕུད་མེད། ནམ་དུས་དབྱར་ཁ་ཡིན་ཙང་རང་ཚིག་ནས་བཟོད་ཀྱི་མ་རེད། ཡིན་ནའི་རང་གི་འདོད་པ་རེད། ད་འོ་ན་གློག་གསོད་ཀྱི་ཡིན་ད། ཁོས་ཆུ་རས་ཤིག་ལས་གྱོན་མེད་ཀྱང་འཛེམ་དོགས་མེད་པར་མལ་ཆས་ལས་ཐོན་ཏེ་གློག་གསོད་པར་འགྲོ་སྐབས། བདེ་ཆེན་སྐྱིད་ཀྱིས་ངོ་ཚའི་ཟོལ་གྱིས་མགོ་བོ་མལ་ཆས་ཀྱི་སྟེང་དུ་གབ་ཙམ་བྱས། གློག་བསད་ན་ཉལ་ཁང་དེ་ཡང་ཧ་ཅང་མུན་ནག་ཅིག་ཡིན་ཞིང་། ཕྱི་རོལ་ནས་རླངས་འཁོར་གྱི་སྒྲ་སོགས་ཨེན་ཙམ་གོ་མི་ཐུབ་པར། ཧ་ཅང་ཁུ་སིམ་སིམ་ཞིག་ཀྱང་ཡིན། གོ་རྒྱུ་ཡོད་པ་གཅིག་པུ་ནི་ཁོ་གཉིས་ཀྱི་སྙིང་ཁའི་འཕར་ལྡིང་དང་བསྡེབས་པའི་དབུགས་སྒྲ་རེད། ཁོ་གཉིས་ཀྱིས་ཁ་གནམ་ལ་བསྟན་ནས་མིག་ཅེ་རེར་མུན་ནག་འཇིག་རྟེན་དེའི་ནང་དུ་སྟོང་བསམ་གྱི་རི་མོ་སྣ་ཚོགས་འཐེན་ཏེ་གླེང་མོལ་འགོ་བརྩམས། སྙན་གྲགས། རང་གི་ལས་འབྲས་དང་སྐྱེ་བ་སྔ་ཕྱི་ཟེར་བ་དེ་ཡིད་ཆེས་ཡོད་པས། ཡོད་དང་ཡོད། ང་ལ་ཁྱེད་རང་ལས་ཀྱིས་བསྐོས་མ་རེད་དམ། ངའི་བསམ་པར་ཡང་དེ་འདྲ་མིན་ནམ་བསམ་གི། ལས་དབང་དེ་ང་ཤིན་ཏུ་མོས་ཙང་ངས་དཀོན་མཆོག་ལ་བཀའ་དྲིན་ཆེ་ཟེར་གྱི་ཡོད། ཧ་ཧ། ཚང་མ་ཚེ་སྔོན་གྱི་ལས་དཀར་ནག་དང་འབྲེལ་བ་ཡོད་རེད། ཡིན་ནའི་ངས་རང་ཉིད་ཀྱི་འབད་འཐབ་ལ་ཡང་བརྟེན་བྱས་ཁྱོད་ང་དང་ནམ་འཚོའི་བར་དུ་མི་འབྲལ་བའི་ཁག་ཐེག་བྱས་ཆོག་དེ་ལ་ང་སྔ་མོ་ནས་ཡིད་ཆེས་ཡོད། ད་དུང་། རང་ལྷ་འདྲེ་ཡིད་ཆེས་ཡོད་པས། མཚམས་དེ། སྙན་གྲགས་ཀྱིས་ཞི་མིས་ཙི་ཙིར་བྱས་པ་ལྟར་གྲག་འགུལ་ཅི་ཡང་མེད་པའི་ཐོག་ནས་ལག་པ་བདེ་ཆེན་སྐྱིད་ཀྱི་མལ་ཆས་ཀྱི་ནང་དུ་ག་ལེར་བསྲིངས་པས། བདེ་ཆེན་གྱིས་ཅུང་འདྲོགས་ཏེ། ཨ་ཙི། གདོན་འདྲེ། ཞེས་ངག་ལས་ཐལ། སྐབས་དེར་སྙན་གྲགས་དགའ་ཐག་ཆོད་ནས་གད་མོ་དི་རི་རི་ཞིག་བགད་པའི་རྗེས། བདེ་ཆེན་སྐྱིད་ལ་མཚན་མོ་དྲེད་མོང་གིས་བུ་མོ་བརྐུས་པའི་སྒྲུང་དང་། རྣམ་ཤེས་ཁྲ་རྒན་གྱི་མུན་ནག་དབུས་ནས་སྙིང་ཁོ་ན་བསྟན་ཡོང་བའི་སྒྲུང་སོགས་འཇིགས་རུང་གི་སྒྲུང་སྐོར་ཞིག་བཤད་པས། བདེ་ཆེན་སྐྱིད་ཤིན་ཏུ་སྐྲག་སྟེ་ཕོ་ཁེབས་ཀྱིས་མགོ་བོ་བཏུམས་ནས། ད་ཤོད་མོ། ཟེར་དུས། ཁོས་དོན་དུ་ཚང་མ་རང་རང་གི་སེམས་ཐུབ་རེད། སྐྲག་རྒྱུ་ག་རེ་ཡོད་རེད། ངོ་མ་སྐྲག་ན། ངས་ཁྱེད་དང་མཉམ་དུ་ཉལ་ཆོག་ཅེས་ལབ་པར། བདེ་ཆེན་སྐྱིད་ཀྱིས་ཀྱང་རང་འགུལ་ངང་ནས། ཡ། འོ་ན་ཚུར་ཤོག་ད། ཡིན་ནའི། ཞེས་མཇུག་མ་འཁྱོལ་བའི་ལན་ཞིག་བཏབ། ཁོས་བདེ་ཆེན་སྐྱིད་ཀྱི་མལ་སར་འཛུལ་བའི་རྗེས། བདེ་ཆེན་སྐྱིད་ལ། རང་ནི་ད་དུང་ཐེ་ཚོམ་གྱི་སྐད་ཆ་དེ་འདྲས་ལབ་རིན་འདུག་པས། འཕྲལ་གྱི་འོ་ཞིམ་པོ་དེ། ཞེས་བཤད་པའི་རྗེས། བདེ་ཆེན་སྐྱིད་ཀྱི་མོས་པ་དང་བསྟུན་ནས། བེའུ་ལྟོགས་པའི་འོ་མ་བྱིལ་བ་ལྟར་ཅུང་ཟད་འཚབ་འཚུབ་དང་ལྡན་ཞིང་། གད་མོ་སོ་མེད་ཀྱི་ཆུར་སྐམ་མུར་བ་ལྟར་བརྒྱུད་རིམ་དང་ལྡན་པའི་སྒོ་ནས་གཞོན་ནུའི་བརྩེ་དུང་གི་འབྲེལ་ཐག་ཏུ་གྱུར་བའི་སྦྲང་རྩི་ལྟ་བུའི་བྲོ་བ་བུམ་ལྡན་གྱི་འོ་ཞིམ་པོ་ཞིག་ལ་ལོངས་སུ་སྤྱད། མ་གཞི་སྙན་གྲགས་ཀྱིས་བདེ་ཆེན་སྐྱིད་དང་དེ་ལྟའི་ཆགས་སྲེད་དང་འབྲེལ་བའི་བརྩེ་དུང་གི་སྦྲང་རྩི་འཐུ་བ་ཉུང་ཉུང་མིན་ཡང་། དེ་ནུབ་ཁོས་སྦི་རག་ལྕགས་དམ་ཁ་བཏུམས་པའི་ལན་ནམ་ཅི། ཁོའི་ལུས་ཀྱི་ཁྲག་རྩ་མ་ལུས་དབང་མེད་དུ་རྒྱས་ཡོང་ནས། རང་གི་སྙིང་ནས་བརྩེ་བའི་བུ་མོ་དེའི་ལུས་ཐོག་ནས་ད་དུང་ཅི་ཞིག་ཐོབ་འདོད་ཀྱི་འདུན་པ་སྐོམ་པ་ཆུ་འདོད་ལྟར་བྱུང་སྟེ། རང་གིས་རང་ལ་ཕོ་ཁྱོ་ག་ཡིན་ན་བསམ་པ་ལྟར་བྱ་དགོས་ཞེས་ཡང་ཡང་སྐུལ་མ་བྱས། ཁོས་ལུས་པོ་ག་ལེར་བདེ་ཆེན་སྐྱིད་ཀྱི་ལུས་ཐོག་ཏུ་ཞོན་ནས་སྡོད་ཚུགས་མེད་པའི་ལག་གཡས་པ་དེ་དལ་བུར་ཁོ་མོའི་མགྲིན་པ་ནས་སྐེ་མཚམས་བར་དུ་དྲུད་རྗེས། བདེ་ཆེན་སྐྱིད་ཀྱིས་དམ་པོར་བཅིངས་པའི་སྐ་རགས་ལ་ཐུག་ཁོས་ལག་པ་ཁོ་མོའི་སྐེ་མཚམས་ན་སོ་ཉེ་དང་བཅས་ཅུང་ཟད་བཞག་ནས་ཤུགས་ཀྱིས་སྐ་རགས་བཀྲོལ་བར་རྩོམ་དུས། གཞི་ནས་བདེ་ཆེན་སྐྱིད་ཀྱིས་སྐད་ཆེ་ཙམ་ཞིག་བརྒྱབ་བྱུང་། སྙན་གྲགས། ངོ་མི་ཚའམ། ང་ལ་སེམས་ནས་དགའ་བ་བདེན་པ་ཡིན་པས། ཁོས་བདེ་ཆེན་སྐྱིད་ལ་དགའ་བ་ཇི་འདྲའི་དྭངས་ཤིང་གཙང་བ་ཞིག་ཡིན་པས། སྐད་ཆ་དེས་སྙིང་ལ་རལ་གྲི་བསྣུན་པ་ལྟ་བུའི་ཟུག་རྔུ་ཞིག་སྐྱེས་ཤིང་། རྩོམ་བཞིན་པའི་བྱ་འགུལ་ཡོད་ཚད་རེ་ཞིག་མཚམས་བཞག་དགོས་བྱུང་། ཡིན་ཡང་། སང་ཉིན་རང་ཐོན་མཁན་རེད། གལ་སྲིད་རང་ང་ལ་དགའ་ན། ད་ནི་ང་གཉིས་ཕན་ཚུན་དྲན་རྟེན་བྱེད་ཆོག་པའི་དུས་ལ་བབ་ཡོད། ཅི་ཟེར། རང་ནི་བུ་ཡིན་ཙང་སྟབས་བདེ་ཡང་། ང་བུ་མོ་སྣོད་ལྡན་ཞིག་ཡིན་པས་ལན་ཆགས་བུ་ལོན་བྱུང་ན་ཅི་བྱེད། ང་ནི་སྐྱེ་འགོག་གི་སྨན་ཟ་མ་འདོད། ངོ་མ་ཁྱོད་ཀྱི་ལུས་ཁམས་ཤིན་ཏུ་ལེགས་པས་སྨན་ཟ་ག་ལ་རིན། ཡིན་ཡང་ཐེངས་དང་པོ་ཕྲུ་གུ་འཁོར་མི་སྲིད། དེ་ངའི་རྒྱུས་ཡོད་ཀྱི་མི་ཕལ་ཆེ་བས་ཟེར། རེད་པས། གལ་སྲིད་འཁོར་ན། ང་ལ་ཡིད་ཆེས་མེད་ན་གཡུག་ཞོག་ཁོ་གཉིས་ཀྱིས་སྐད་ཆ་ཡོངས་སུ་མཚམས་བཞག་ཅིང་། བདེ་ཆེན་གྱིས་ཀྱང་སྙན་གྲགས་ཀྱི་འོག་ན་ཤན་པའི་ལག་འོག་གི་མ་མོ་བཞིན་དུ་རྐང་འཁྲབ་ལག་འཁྲབ་བྱེད་པའི་ནུས་པ་མེད་པར། ཁ་ལོར་ཉན་པའི་ཅང་ཤེས་ཤིག་ལྟར་ཡོད་ཚད་སྙན་གྲགས་ཀྱི་བཀོད་པ་ལ་ཉན་མཁན་ཞིག་ཏུ་གྱུར། ཁོས་རང་གི་ཚོར་བ་ཡོད་རྒུ་དེ་མ་ཉིད་དུ་ཁོ་མོའི་འཇམ་མཉེན་གྱི་ལུས་ཐོག་ཏུ་འཕོ་འདོད་ཀྱིས་འཚབ་འཚུབ་ངང་སྐབས་ཤིག་རིང་གི་བདེ་བ་མྱོང་བར་བརྩམས་ན་ཡང་། ཀྱག་ཀྱོག་གི་བརྒྱུད་ལམ་ཆ་རྒྱུས་མེད་པ་ཞིག་འགྲིམས་པ་ལྟར་ཀ་ཀོར་མི་ཉུང་བ་ཞིག་ལ་བརྟེན་ནས་གཞི་ནས་ཉལ་ཁང་དེ་ན་མཉམ་སྡེབ་ཀྱི་འཁུན་སྒྲ་དང་སིལ་སྒྲ་གཉོམ་པོ་ཞིག་གོ་རྒྱུ་བྱུང་། ཁོས་ཚ་བ་ཆེ་བ་ལ་ང་ཕར་མཚམས་ན་ཉལ་གི་ཡིན་ཟེར་དུས། ནམ་གུང་ཆུ་ཚོད་12་ཡང་ཡོལ་ཞིང་། རིམ་གྱིས་ཁོ་གཉིས་ཀྱི་མིག་ལམ་དུ་ནར་སོན་པའི་རྐང་དྲུག་དེས་ཡིད་མཐུན་གྱི་མེ་ཏོག་དེའི་ཐོག་ཏུ་ལང་ཚོའི་རྐང་པ་ཐོག་མར་བརྐྱངས་ཏེ་ཤིན་ཏུ་འདོད་པའི་ཟིལ་དངར་དང་པོ་དེ་བཏུས་པ་རྨིས། སྔས་འགྲམ་གྱི་ཁ་པར་ལས་ལངས་རན་པའི་བརྡ་བསྟུད་མར་བཏང་བས་ཁོ་གཉིས་གཉིད་ལས་སད། གཉིད་ལས་སད་དུས་བདེ་ཆེན་སྐྱིད་ཀྱིས་སྙན་གྲགས་ཀྱི་མགྲིན་པར་འཁྱུད་ནས་ཡོད་ཅིང་། ཁོ་མོས་སྙན་གྲགས་ཀྱི་བྲང་ཁར་བྱིལ་བྱིལ་ལན་འགའ་བྱས་པའི་རྗེས། སྐད་གདངས་ཅུང་དམའ་བོས། ད་ནི་ངས་ཡོད་ཚད་ཁྱོད་ལ་སྤྲད་ཚར་ལ། ཁྱོད་ཀྱིས་དམ་བཅའ་འཁྱོངས་པའི་ཕོ་ཁྱོ་ག་ཞིག་བྱ་རྒྱུར་ཡིད་ཆེས་ཡོད། ཅེས་བརྗོད། སྙན་གྲགས་ཀྱིས་རྒྱལ་ཁའི་སྤོབས་ཉམས་དང་བཅས་ཏེ་བདེ་ཆེན་སྐྱིད་ཀྱི་སྐྲ་ལ་བྱིལ་བྱིལ་བྱས་ཤིང་དལ་བུའི་ངང་ནས་མོས་པའི་བརྡ་ལ་མགོ་ལྕོག་ལན་གསུམ་བྱས། མེ་འཁོར་གྱིས་དུང་བརྡ་བསྒྲགས་ནས་ནམ་ཡོངས་སུ་ལངས་ཟིན་ཞིང་། ལྷ་མོ་མཚོ་དང་ཚེ་རྣམ་རྒྱལ་གྱིས་སྙན་གྲགས་ལ་ལག་པ་གཏོང་ཙམ་བྱས་ནས་མེ་འཁོར་འཁོར་སྒྲོམ་ནང་དུ་འཛུལ་གྲབས་ཀྱི་སྐབས་སུ་ཚེ་རྣམ་རྒྱལ་གྱིས་མེ་འཁོར་གྱི་སྒོ་འགྲམ་ནས་ཁ་ཕྱིར་བསྐོར་ཏེ། ལག་པས་ཁ་དང་སྣ་ཡི་འགྲམ་དུ་ཁ་པར་གྱི་བཟོ་ལྟ་ཞིག་བཟོས་ནས། ཤག་པོ། འབྲེལ་བ་བྱེད་རྒྱུ་མ་བརྗེད་ཨང་། ད་དུང་དཀའ་ཁག་ག་རེ་འདུག་ན་ཡང་། ཞེས་ལབ་པའི་རྗེས། ལག་གཡུག་ཐེངས་འགའ་བྱས་ནས་ལྷ་མོ་མཚོ་ལ་ལག་པ་གཏོང་གིན་དུ་ནང་དུ་འཛུལ་ཕྱིན། བདེ་ཆེན་སྐྱིད་ཀྱི་མགོ་བོ་ཅུང་ཟད་ཐུར་དུ་གློད་ཅིང་བཞིན་ལས་དྲན་གདུང་གིས་གཙེས་པའི་ཧ་ཅང་ཡིད་སྐྱོ་བའི་མདངས་ཤིག་མངོན་པ་དང་། ལག་གཅིག་གིས་གཟེར་རིས་བླུགས་པའི་ལག་ཕད་ཆུང་ཆུང་ཞིག་འཁྱེར་ཞིང་ལག་གཅིག་གིས་སྙན་གྲགས་ཀྱི་ལག་པ་ནས་དམ་པོར་འཇུས་ཏེ་གློད་མ་འདོད་པ་ལྟར་བྱས། སྙན་གྲགས་ཀྱིས་བྲེལ་གདུང་གི་སྙིང་ག་ལྕི་མོ་གང་ཐུབ་ཀྱིས་མནན་ཏེ་ཅུང་སྒམ་པོའི་སྒོ་ནས། སྙིང་སྡུག་ད་རང་འགྲོ་རན་སོང་། འདུ་འབྲལ་ཟེར་བ་དེ་འཇིག་རྟེན་གྱི་ཆོས་ཉིད་རེད། དེ་བས་ང་གཉིས་གཏན་བྲལ་ནི་མ་རེད། ངས་སྔར་བས་སློབ་སྦྱོང་ལ་འབད་པ་བྱས་ཏེ། ནམ་ཞིག་ཁྱེད་ལ་བདེ་བ་བྱིན་མཁན་གྱི་ཕོ་རབ་ཅིག་ཡོང་རྒྱུར་འབད་ཆོག་ཅེས་བཤད་པའི་རྗེས། མཇུག་ཏུ་བདེ་ཆེན་སྐྱིད་ལ་སྐྱོ་སྣང་མ་བྱེད་ཟེར་བ་མཚོན་པའི་དགོད་ཁ་ཕྲ་མོ་ཞིག་ཀྱང་འཐེན། ཡིན་ཡང་སྙན་གྲགས་ཀྱི་སྐད་ཆ་མཇུག་མ་སྒྲིལ་གོང་ནས། བདེ་ཆེན་སྐྱིད་ཀྱི་མིག་ལ་རབ་རིབ་ཀྱི་མཆི་ཞག་འཁྲིགས་ཡོང་བ་དང་། སྐད་ཆ་མཇུག་རྫོགས་པའི་དེ་མ་ཉིད་དུ། ལག་ཏུ་ཐོགས་པའི་ཅ་དངོས་ས་ལ་བསྐྱུར་ནས་ཀ་ཀོར་མེད་པར་སྙན་གྲགས་ཀྱི་མགུལ་ལ་འཐམས་ཤིང་། ཁྲ་སྒོར་མགྲིན་གཅིག་ཟུང་ལས་མཆི་མའི་ལོ་ཆུ་དབང་མེད་དུ་བརྡོལ་བ་དང་དུས་མཚུངས་དུ་ཤུབ་ཤུབ་ཏུ་ངུས་བྱུང་། སྤུན་མཆེད་དང་གྲོགས་པོ་སོགས་སྐྱེལ་མཁན་དང་། མེ་འཁོར་ལ་ཞུགས་མཁན་གྱི་འགྲུལ་པས་འཁོར་སྒྲོམ་གྱི་སྒོ་འགྲམ་དེ་ཧ་ལམ་ཁེངས་ནས་ཡོད་ལ། མི་ཁག་ཅིག་གིས་འགྲོ་མཚམས་བཞག་ནས་ཡ་མཚན་ཆེན་པོས་ཁོ་གཉིས་ལ་བལྟས་ནས་སྡོད་ཀྱང་། བདེ་ཆེན་སྐྱིད་ཀྱིས་དེ་དག་ལ་སྣང་འཇོག་མ་བྱས་པར་མུ་མཐུད་སྙན་གྲགས་ལ་འཐམས་ནས་སྡོད། ཕོ་སྐྱེས་སེམས་པ་ཤོར་སའི་བུ་མོ་བདེ་ཆེན་སྐྱིད་རང་ཉིད་ལ་བརྩེ་དུང་གི་ཞགས་པས་བཅིངས་པའི་འཐམ་འཁྱུད་དམ་པོ་དེ་ལྟ་བུ་བྱས་པ་དེས། སྙན་གྲགས་ལ་མི་ཚོགས་ཀྱི་དཀྱིལ་དུ་འཛམ་གླིང་གཟེངས་རྟགས་ཐོབ་པ་འདྲ་བའི་སྤོབས་སེམས་ཤིག་སྐྱེས་མོད། ཁོ་མོའི་ཡིད་འགྱུའི་ཉམས་སྣང་དང་གཏིང་ནས་བྲལ་མི་འདོད་པའི་སེམས་སྡུག་དེས་ཁོའི་མིག་ལ་འགོག་ཐབས་མེད་པའི་མཆི་ཞག་ཞིག་འཁོར་ཞིང་། ད་ནི་ཁོ་མོར་ཕར་འཐམ་འཁྱུད་དམ་པོ་ཞིག་བྱས་ནས་ཁྱུག་ཙམ་སྡོད་སྙམ་སྟེ་ལག་ཟུང་བརྐྱངས་པའི་མུར། ལྕགས་ལམ་སྲུང་མཁན་གྱི་ཉེན་རྟོག་ཨ་ཅག་དེས་ཁོའི་ལག་པ་ནས་འཐེན་ཏེ། ཚར་མ་སོང་ངས། ཁྱེད་རང་རྒྱབ་ལ་མར་ཤོད་དང་། འགྲུལ་པ་མགྱོགས་པོ་ནང་འཛུལ། མེ་འཁོར་གཏོང་བར་སྐར་མ་2་ལས་མི་འདུག་ཟེར། བདེ་ཆེན་སྐྱིད་ཀྱིས་ཉེན་རྟོག་པའི་སྐད་ཆ་གོ་རྗེས་ག་ལེར་སྙན་གྲགས་ཀྱི་མགུལ་ལས་ལག་པ་བཀྲོལ་ཞིང་ལག་གཅིག་གིས་མིག་ཕུར་གྱིན། ལག་གཞན་དེས་ས་ལས་ལག་ཕད་བསྒྲུགས་ནས་འགྲོ་གྲབས་བྱེད་སྐབས། སྙན་གྲགས་ཀྱིས་ཁོ་མོའི་ལག་པ་གཡོན་མ་དེ་ཡེ་ནས་མ་གློད་པར་འབྲལ་མི་འདོད་པའི་མགྲིན་གཅིག་ཟུང་སྐྱོ་བའི་ཉམས་དང་བཅས་ཁོ་མོར་ཕྱོགས་ནས། ཁོ་མོས་གྱེས་ཁའི་སྐད་ཆ་ཞིག་བརྗོད་རྒྱུར་བསྒུགས་ཀྱང་། སྐབས་དེར་ཁོ་མོ་ཤིན་ཏུ་ནས་བྲལ་མི་བཟོད་པའི་རྣམ་འགྱུར་ཡ་ང་བ་ཞིག་བསྟན་ཏེ་ཁ་ཕྱིར་བསྐོར་ནས་ལྟ་ཙམ་བྱས་པ་ལས་དྲན་གདུང་གི་སྐད་ཆ་ཚིག་གཅིག་ཁ་ནས་མ་ཐོན་པར་ག་ལེར་མེ་འཁོར་དུ་འཛུལ། སྙན་གྲགས་ཀྱིས་ཁོ་ཚོ་ཡོད་སའི་སྒེའུ་ཁུང་དེར་ཕྱིན་ནས་སྒེའུ་ཁུང་ལ་ཐུག་ཐུག་ཞུ་བཞིན་བདེ་ཆེན་སྐྱིད་ལ་ཅི་ཞིག་མངགས་ཆ་བྱེད་བཞིན་འདུག་ཡིན་ཡང་སྙིང་རྗེ་མེད་པའི་མེ་འཁོར་དེས་བདེ་ཆེན་སྐྱིད་ཁོའི་མིག་མདུན་ནས་ཕྱག་གཡུག་བྱེད་ཞོར་ཡུད་ཙམ་ལ་བྱ་གླག་གིས་ལུ་གུ་འཕྲོག་པ་ལྟར་རྒྱང་དུ་ཁྲིད་སོང་བས། ཁོ་ལ་དབང་བ་ནི་དྲན་པའི་ཡུལ་ན་ཁོ་མོའི་གཟུགས་བརྙན་དྲན་རྒྱུ་ལས་ཅི་ཡོད། ཁོས་སྤྱི་སྤྱོད་རླངས་འཁོར་ལ་བསྡད་དེ་སློབ་གྲྭར་ལོག་ཅིང་དྲན་གདུང་གི་གོམ་ཁ་ལྕི་མོ་ཞིག་བསྒྱུར་ནས་ཞོགས་པའི་ཚོགས་ཐུན་དང་པོ་དེ་འཚོགས་པར་བསྐྱོད། འོ་ཡ་ལྷན་རྒྱས། དེ་རིང་གི་ལེའུ་བཞི་པ་ཡུན་ཐུང་བདེ་བ་ཅེས་པ་དེ་མཇུག་གྲུབ་སོང་། རྗེས་མའི་དུས་ཚོད་ནང་ལྷན་རྒྱས་ལ་མུ་མཐུད་བྱས་ལེའུ་ལྔ་པ་བདེན་དོན་འཕྲོག་པ་ཅེས་པ་དེ་མཉམ་སྤྱོད་ཞུ་གི་ཡིན། བྱས་ན་ལྷན་རྒྱས་བཞུགས་གདན་འཇགས་འོ།